This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་གངས་ལྗོངས་གླེང་སྟེགས་ཞེས་པའི་ཆེད་སྒྲིག་ལེ་ཚན་འདིའི་མདོ་འཛིན་པ་སྟག་ལྷ་རྒྱལ་ཡིན། དེ་རིང་ནི་བོད་རྒྱལ་ལོ་2245་རབ་བྱུང་17པའི་ས་ཁྱི་ལོ་བོད་ཟླ་4པའི་ཚེས་3དང་། ཕྱི་ལོ་2018ལོ་ཟླ་5པའི་ཚེས་18རེས་གཟའ་པ་སངས་རེད། རྣམ་པ་ཚོས་གངས་ལྗོངས་གླེང་སྟེགས་ལ་གསན་རྒྱུར་དགའ་བསུ་དང་བཅས་བཀའ་དྲིན་ཆེ་ཞུ་བ་ཡིན། གསན་མཁན་རྣམ་པ་ཚོ། ཐེངས་འདིའི་གངས་ལྗོངས་གླེང་སྟེགས་ཀྱི་ནང་དུ། ད་ལྟའི་དུས་འདི་ནི་ལོ་རེའི་དབྱར་རྩྭ་དགུན་འབུ་བརྐོ་བའི་དུས་ཚིགས་ཡིན་ཞིང་། ད་ལོ་དབྱར་རྩྭ་དགུན་འབུའི་རིན་གོང་ན་ནིང་དང་བསྡུར་ན་མར་ཆག་ཡོད་འདུག་དབྱར་རྩྭ་དགུན་འབུ་ནི་བོད་མི་མང་ཆེ་བ་དང་། དེ་བཞིན་བོད་ཁུལ་དུ་གནས་སྡོད་རྒྱ་རིགས་དང་ཁ་ཆེ་མི་རིགས་སོགས་ཀྱི་ལོ་རེའི་ཡོང་སྒོ་གཙོ་བོ་དེ་ཡིན་ལ། དབྱར་རྩྭ་དགུན་འབུའི་རིན་གོང་མར་ཆག་པས་བོད་མིའི་འཚོ་བར་ཤུགས་རྐྱེན་ཡོད་མེད་དང་། དབྱར་རྩྭ་དགུན་འབུ་ལོ་མང་རིང་བསྟུད་མར་སློག་པ་དེས་འབྲོག་པའི་རྩྭ་ས་དང་ཁོར་ཡུག་ལ་གནོད་སྐྱོན་ཡོད་མེད། ཡང་དབྱར་རྩྭ་དགུན་འབུ་འཐུ་ཞོར་དུ་ཁོར་ཡུག་སྲུང་སྐྱོབ་བྱེད་སྲོལ་ཅི་ཞིག་ཡོད་པ་ལ་སོགས་པའི་ཐད་ལ། བོད་ནང་གི་འབྲེལ་ཡོད་བོད་མི་གཉིས་ལ་བཅར་འདྲི་ཞུ་རྒྱུ་ཡིན། གསན་མཁན་རྣམ་པ་ཚོ། ད་གཞུག་ནས་ལྕགས་མོ་མཚོ་ར་བོད་ཀྱི་བདུན་ཕྲག་འདིའི་ནང་འཛམ་གླིང་གང་སར་བྱུང་བའི་བོད་དོན་གྱི་རྩིས་གནས་ཚུལ་གལ་ཆེན་ཁག་ཅིག་བཤད་རྒྱུ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ནས་ས་ག་ཟླ་བའི་ཚེས་1ཉིན་དད་ལྡན་ཆོས་ཞུ་བར་ཇོ་ལུགས་སྤྱན་རས་གཟིགས་ཡི་གེ་དྲུག་མའི་རྗེས་གནང་སྩལ་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཟླ་བ་འདིའི་སྤྱི་ཚེས་16དང་བོད་ཟླ་4པའི་ཚེས་1སྟེ་ས་ག་ཟླ་བའི་ཉིན་གྱི་སྔ་དྲོར། བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། ཇོ་ལུགས་སྤྱན་རས་གཟིགས་ཡི་གེ་དྲུག་མའི་རྗེས་གནང་སྩལ་ཡོད་པ་དང་། འཛམ་གླིང་གི་རྒྱལ་ཁབ་མི་འདྲ་བ་51ལྷག་གི་དད་ལྡན་ཆོས་ཞུ་བ་དང་སེར་སྐྱ་བཅས་ཁྱོན་བསྡོམས་མི་གྲངས་6000བརྒལ་བ་བཅར་ཡོད་པ་རེད། ཕྱི་ལོ་2018ལོ་གི་ཟླ་བ་5པའི་ཚེས་17གི་ཉིན། པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་གར་སོང་ཆ་མེད་དུ་གྱུར་ནས་ལོ་ངོ་23འཁོར་བའི་སྐབས་དང་བསྟུན་ནས། རྒྱལ་སྤྱིའི་བོད་དོན་ལས་འགུལ་བ་ཚོས་རྒྱལ་སྤྱིའི་ཐོག་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་གང་དུ་བཞུགས་ཡོད་མེད་དང་། སྐུ་ཁམས་གསལ་ཐང་དུ་ཡོད་མེད་ཁུངས་སྐྱེལ་ར་སྤྲོད་ཡོང་བའི་འབོད་སྐུལ་བྱས་ཡོད་པ་རེད། ད་རེས་དབྱིན་ཇིའི་རྒྱལ་ས་ལོན་ཌོན་ནས་བོད་དོན་རྒྱབ་སྐྱོར་ཚོགས་པ་གིས་གསར་འགོད་གསལ་བསྒྲགས་དང་འབྲེལ་བའི་གནས་ཚུལ་སྤེལ་བའི་ནང་། ད་བར་མི་ལོ་23གི་རིང་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་དང་ཁོང་གི་ཡབ་ཡུམ་དང་ལྷན་དུ་རྒྱ་ནག་གཞུང་གི་དབང་འཛིན་པ་ཚོས་བཀག་ཉར་བྱས་པ་ནས་བཟུང་གར་སོང་ཆ་མེད་དུ་གྱུར་ཡོད་པ་དང་། དེ་རིང་པཎ་ཆེན་རིན་པོ་ཆེ་དགུང་གྲངས་6ལ་ཕེབས་པའི་སྐབས་ནས་གར་སོང་ཆ་མེད་དུ་གྱུར་ཏེ། མི་ལོ་23འཁོར་བའི་དུས་དྲན་གྱི་སྐབས་སུ། བོད་མི་དང་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གིས་རྒྱལ་སྤྱིའི་དབུ་ཁྲིད་རྣམས་ཀྱིས་རྒྱ་ནག་གཞུང་ལ་གར་སོང་ཆ་མེད་དུ་གྱུར་བའི་པཎ་ཆེན་རིན་པོ་ཆེ་གི་སྐོར་ཛ་དྲག་དང་ཁ་ར་ཁ་ཐོག་ཏུ་རྒྱ་ནག་གཞུང་ལ་ཁ་གཏད་གདོང་ལེན་བྱེད་དགོས་པའི་འབོད་སྐུལ་བྱས་ཡོད་པ་རེད། ཕྱི་ལོ་1995ལོ་གི་ཟླ་བ་5པའི་ཚེས་17གི་ཉིན། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་རྒྱ་ནག་གཞུང་གིས་བཀག་ཉར་བྱས་པ་ནས་བཟུང་ད་བར་མི་ལོ་23གི་རིང་གར་སོང་ཆ་མེད་དུ་གྱུར་བའི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་གང་དུ་ཡོད་པ་དང་། ཁོང་གི་སྐུ་གཟུགས་ཀྱི་གནས་སྟངས་ཀྱི་སྐོར་བདེན་དཔང་བྱེད་ཐུབ་པ་གསལ་བོ་སྟོན་དགོས་པ་དང་། དེ་བཞིན་རྒྱལ་སྤྱིའི་གཞུང་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་མི་སྣ་སོགས་ཀྱིས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་དང་ཁོང་གི་ནང་མི་ལ་ཐུག་འཕྲད་ཆོག་པ་དང་། དེ་བཞིན་ཁོང་དང་ཁོང་གི་ཡབ་ཡུམ་བཅས་འཕྲལ་དུ་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་གློད་གྲོལ་དགོས་པ་མ་ཟད། མ་འོངས་པར་ཡང་ཁོང་རྣམ་པ་གི་བདེ་འཇགས་ཀྱི་ཆེད་དུ་འགན་སྲུང་དགོས་པའི་སྐོར་འབོད་སྐུལ་གྱི་ཞུ་ཡིག་དེའི་ནང་འཁོད་ཡོད་པ་རེད། དེ་བཞིན་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱིས་རྒྱལ་སྤྱིའི་མིག་ལམ་ནས་གར་སོང་ཆ་མེད་དུ་གྱུར་པའི་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་ཞེས་སྐར་མ་3ཅན་གྱི་བརྙན་ཐུང་ཞིག་དབུ་འབྱེད་གནང་ཡོད་པ་དང་། བརྙན་ཐུང་དེའི་ནང་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་རྒྱ་ནག་གཞུང་གི་དབང་སྒྱུར་གྱི་འོག་ནས་གར་སོང་ཆ་མེད་དུ་གྱུར་པ་དེ་ལ་སེམས་ཁུར་གྱི་རྣམ་པ་ཤུགས་ཆེན་པོ་བསྟན་པ་དང་། ལྷག་པར་དུ་བཙན་དབང་གི་འོག་གར་སོང་ཆ་མེད་དུ་གྱུར་པ་རྣམས་ལ་རྟོག་ཞིབ་གནང་མཁན་རྒྱལ་སྤྱིའི་ཚོགས་སྡེ་ལ་སོགས་ནས་སེམས་ཁུར་གནང་བ་སོགས་འཁོད་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་འཇར་མན་གྲོས་ཚོགས་ཀྱི་འགྲོ་བ་མིའི་རྟོག་ཞིབ་ལྷན་ཚོགས་སུ་བོད་དོན་ཉན་ཞིབ་སྐབས་སུ་བོད་ནང་གི་ཛ་དྲག་གི་གནས་སྟངས་སོགས་ངོ་སྤྲོད་གནང་ཡོད་པ་རེད། གོང་བརྗོད་ཉན་ཞིབ་དེ་གྲོས་ཚོགས་འཐུས་མི་ལྕམ་ཇེ་སན་གྱིས་གཙོ་སྐྱོང་གནང་ཡོད་པ་དང་། དེ་བཞིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རང་དབང་ཁང་པས་འདོན་སྤེལ་གནང་བའི་སྙན་ཐོ་ལུང་འདྲེན་གྱིས། བོད་ནི་སྤྱི་ལོ་2016ལོ་དང་སྤྱི་ལོ་2017ལོ་གཉིས་ཀར་བསྟུད་མར་འཛམ་གླིང་ནང་སི་རི་ཡ་ལས་གཞན་རང་དབང་མེད་པའི་ཡུལ་གྲུ་གཉིས་པ་དེ་ཆགས་ཡོད་པའི་སྐོར་དང་། བོད་ནང་གི་མིག་སྔའི་གནས་སྟངས་དེ་ལོ་རེ་ནས་ལོ་རེ་ཇེ་སྡུག་ཇེ་ཞན་ཡིན་པའི་སྐོར་གསུངས་སྐབས། གཞིས་བཞུགས་བོད་མི་ཚོའི་ཉིན་རེའི་འགྲོ་འདུག་སྤྱོད་གསུམ་ཐོག་རྒྱ་ནག་གཞུང་གིས་དུས་རྟག་ཏུ་སོ་ལྟ་སོ་ཉུལ་བྱས་ནས། མདོར་ན་བོད་མི་རྣམས་རང་ཉིད་དུ་གྲལ་རིམ་གཉིས་པའི་མི་སེར་གྱི་གནས་བབ་འོག་གནས་ཡོད་སྟབས། རིག་གནས་གསར་བརྗེ་བསྐྱར་ལོག་བྱེད་པ་ལྟ་བུའི་གནས་སྟངས་འོག་ཡོད་པ་དང་། རིམ་བཞིན་བོད་མིའི་ཐུན་མོང་མ་ཡིན་པའི་ངོ་བོ་དང་ཁྱད་ཆོས་རྣམས་རྩ་ཡལ་དུ་བཏང་ནས། བོད་ཡུལ་རྒྱ་ཡུལ་དུ་བསྒྱུར་བཞིན་པའི་ཛ་དྲག་གི་གནས་སྟངས་དང་། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་དུ་གདན་འདྲེན་ཞུ་དགོས་པའི་བོད་མིའི་མངོན་འདོད་གསལ་འདོན་ཆེད། སྤྱི་ལོ་2009ལོ་ནས་ད་བར་བོད་མི་སེར་སྐྱ་ཕོ་མོ་རྒན་གཞོན་དབྱེར་མེད་ཀྱིས་མི་གྲངས་152གིས་རང་ལུས་མེར་སྲེག་བཏང་ནས། རྒྱ་ནག་གཞུང་གི་དམ་དྲག་གི་སྲིད་ཇུས་ལ་ཞི་བའི་ངོ་རྒོལ་རྔམ་སྟོན་བྱས་ཡོད་པ་དང་། གལ་ཏེ་རྒྱ་ནག་གཞུང་གིས་བཤད་པ་ལྟར་བོད་ནང་གི་བོད་མི་ཚོའི་བདེ་སྐྱིད་ཀྱི་དཔལ་ལ་ཅི་དགར་རོལ་བཞིན་ཡོད་ཟེར་བ་དེ་དངོས་གནས་ཡིན་ཚེ། བོད་མི་ཚོས་རང་ལུས་མེར་སྲེག་གཏོང་དགོས་དོན་གང་ཡིན་ནམ་ཞེས་གསུངས་ནས། སྲིད་སྐྱོང་མཆོག་གིས་མུ་མཐུད་དུ་ཆོས་དད་རང་དབང་ཐོག་དམ་དྲག་བྱེད་བཞིན་པའི་སྐོར་གསུངས་སྐབས། འཛམ་གླིང་ནང་བོད་བརྒྱུད་ནང་བསྟན་གྱི་དགོན་པ་ཆེ་ཤོས་སུ་གྲགས་པ་གསེར་རྟ་བླ་རུང་སྒར་དང་ཡ་ཆེན་སྒར་དགོན་པའི་གནས་སྟངས་དེ་དཔེ་མཚོན་དུ་དྲངས་ནས་གསུངས་ཡོད། དེ་བཞིན་བོད་ཀྱི་ཁོར་ཡུག་གི་དཀའ་གནད་དང་། རྒྱ་ནག་གིས་བོད་བརྒྱུད་ནང་བསྟན་བླ་སྤྲུལ་གྱི་ཡང་སྲིད་ལམ་ལུགས་ཐད་རྩིས་མེད་རྡོག་རོལ་གཏོང་བཞིན་པ་སོགས་འགྲེལ་བརྗོད་ཀྱིས། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་དབུ་མའི་ལམ་གྱི་སྲིད་ཇུས་ནི་བོད་རྒྱའི་དཀའ་རྙོག་ཐག་གཅོད་ཀྱི་ཐབས་ལམ་ཉག་གཅིག་ལ་ངོས་འཛིན་གནང་གི་ཡོད་པ་གསལ་སྟོན་བྱས་ཡོད། དེ་མིན་སྲིད་སྐྱོང་མཆོག་གིས་འཇར་མན་ནང་གི་ཉིན་མཐའ་མར་འཇར་མན་རྒྱལ་སྤྱིའི་གསར་འགྱུར་ལས་ཁང་Deutsche Welle་བརྙན་འཕྲིན་ཁང་གི་ཐད་གཏོང་བཅར་འདྲིའི་ལས་རིམ་ནང་ཞུགས་ཡོད་པ་རེད། རྒྱ་གར་སྲིད་བློན་ལ་དྭགས་ཀྱི་ཡུལ་དུ་ཕེབས་འབྱོར་མ་གནང་བའི་གོང་དུ། BJP་ཆབ་སྲིད་ཚོགས་པས་ལ་དྭགས་དེ་བཞིན་དབུས་གཞུང་གི་ཐད་གཏོགས་འཛིན་སྐྱོང་མངའ་ཁུལ་གྱི་འོག་ཏུ་གནས་རྒྱུར་གསལ་བསྒྲགས་བསྐྱང་དགོས་པའི་འབོད་སྐུལ་བྱས་ཡོད་པ་རེད། སྲིད་བློན་མོ་དི་ཡིས་ལ་དྭགས་ཀྱི་ཡུལ་དུ་འཚམས་གཟིགས་ཀྱི་སྔ་ནུབ་ཏུ། ཁོང་གིས་དེ་སྔ་ལ་དྭགས་ཀྱི་འོས་བསྡུ་གི་སྐབས་ལ། ལ་དྭགས་འདི་བཞིན་དུས་ཡུན་ཟླ་ངོ་6གི་ནང་ཚུད་དབུས་གཞུང་གི་ཐད་གཏོགས་འཛིན་སྐྱོང་མངའ་ཁུལ་དུ་བསྒྱུར་རྒྱུ་གི་ཁས་ལེན་དེ་བཞིན་ད་ཆ་དོན་ཐོག་ཏུ་གནས་དགོས་པ་བྱེད་དགོས་ཞེས་ལ་དྭགས་ས་གནས་ཀྱི་BJP་ཆབ་སྲིད་ཚོགས་པས་རེ་སྐུལ་བྱས་ཡོད་པ་རེད། གསན་མཁན་རྣམ་པ་ཚོ། ཁྱེད་རྣམ་པས་ད་ལྟ་གསན་བཞིན་པ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གངས་ལྗོངས་གླེང་སྟེགས་ཞེས་པའི་ཆེད་སྒྲིག་གི་ལེ་ཚན་དེ་ཡིན། ང་ལེ་ཚན་འདིའི་མདོ་འཛིན་པ་སྟག་ལྷ་རྒྱལ་ཡིན། ཐེངས་འདིའི་གངས་ལྗོངས་གླེང་སྟེགས་ཀྱི་ནང་དུ། ད་ལྟའི་དུས་འདི་ནི་ལོ་རེའི་དབྱར་རྩྭ་དགུན་འབུ་བརྐོ་བའི་དུས་ཚིགས་ཡིན་ཞིང་། ད་ལོ་དབྱར་རྩྭ་དགུན་འབུའི་རིན་གོང་ན་ནིང་དང་བསྡུར་ན་ཅུང་ཞིག་མར་ཆག་ཡོད་འདུག་དབྱར་རྩྭ་དགུན་འབུ་ནི་བོད་མི་མང་ཆེ་བ་དང་། དེ་བཞིན་བོད་ཁུལ་དུ་གནས་སྡོད་རྒྱ་རིགས་དང་ཁ་ཆེ་མི་རིགས་སོགས་ཀྱི་ལོ་རེའི་ཡོང་སྒོ་གཙོ་བོ་དེ་ཡིན་ལ། དབྱར་རྩྭ་དགུན་འབུའི་རིན་གོང་མར་ཆག་པ་དེས་བོད་མིའི་འཚོ་བར་ཤུགས་རྐྱེན་ཡོད་མེད་དང་། ཡང་དབྱར་རྩྭ་དགུན་འབུ་ལོ་མང་རིང་བསྟུད་མར་ལོག་པ་དེས་འབྲོག་པའི་རྩྭ་ས་ར་ཁོར་ཡུག་གནོད་སྐྱེལ་ཡོད་མེད། དབྱར་རྩྭ་དགུན་འབུ་འཐུ་ཞོར་དུ་ཁོར་ཡུག་སྲུང་སྐྱོབ་བྱེད་སྲོལ་ཅི་ཞིག་ཡོད་པ་ལ་སོགས་པའི་ཐད་ལ། བོད་ནང་གི་འབྲེལ་ཡོད་བོད་མི་གཉིས་ལ་བཅར་འདྲི་ཞུ་གི་ཡིན། དེ་རིང་གི་སྐུ་མགྲོན་གཉིས་ནི། འདས་པའི་ལོ་ངོ་30ལྷག་གི་རིང་དབྱར་རྩྭ་དགུན་འབུ་བརྐོ་བ་དང་ཚོང་ལས་བྱེད་མྱོང་བའི་བོད་ནང་གི་བོད་མི་གོང་དཀར་ངེས་དོན་ལགས་ར་སྐལ་བཟང་རྡོ་རྗེ་ལགས་རྣམ་པ་གཉིས་ཡིན། སྐུ་མགྲོན་རྣམ་པ་གཉིས་ཀྱིས་སྐད་འཕྲིན་བརྒྱུད་དེ་རིང་གི་ལས་རིམ་ནང་མཉམ་ཞུགས་གནང་ཡོད། དེ་རིང་གངས་ལྗོངས་གླེང་སྟེགས་ཀྱི་ལེ་ཚན་ནང་ཞུགས་པར་ངས་ཐུགས་རྗེ་ཆེ་ཞུས་ནས། ཡ་ཡ། བཀའ་དྲིན་ཆེ། ད་དབྱར་རྩྭ་དགུན་འབུ། དབྱར་རྩྭ་དགུན་འབུ་ཟེར་ན་ད་ཅིག་འདས་པའི་ལོ་ངོ་ཕལ་ཆེར་20 30ཟིག་གི་རིང་ས་གང་ས་གང་ནས་དུ་བརྐོས་ཡོང་ནི་རེད། ལྷག་པར་དུ་ཁྱོད་རང་བྱས་ན་ད་དེ་ཅིག་བརྐོ་མྱོང་བོ་ཅི་རེད། ད་ལྟ་ཡིན་ན་ཁྱོད་རང་གི་དེའི་སྒང་ནས་ད་ཅིག་མྱི་ན་འདྲ་ལས་ཚོང་བྱེད་ག་ཟེར་ཡིན་ན་འདྲ། ད་དེ་ཡར་སྐོར་མར་སྐོར་རེ་ཀུན་དེའི་སྐོར་ཁྱོད་རྒྱུས་ལོན་ཡོང་ནི་ཡོད་ཟེར། དེའི་རྐྱེན་གི་དེའི་སྐོར་ར་ཁྱོད་མྱི་གཞན་དང་མ་འདྲ་བ་གི་ཉམས་མྱོང་ཨ་ནི་ཆ་རྒྱུས་དེ་ཡོད་གི། དེ་རྐྱེན་གི་དེའི་སྐོར་ར་ངས་ཁ་བརྡ་ཟིག་ཟིན་ནས། ད་ད་བར་གི་དུས་ཚིགས་འདི་དབྱར་རྩྭ་དགུན་འབུ་ད་བརྐོ་བཞིན་པའི་དུས་ཚིགས་དེ་རེད་མོ། རེད་རེད། ད་བར་ད་དབྱར་རྩྭ་དགུན་འབུ་བརྐོ་གོ་ནི་དུས་ཚིགས་རེད་ད་ཅིག་རེད། ད་དབྱར་རྩྭ་དགུན་འབུ་ཟེར་གོ་འདི་ལོ་རེ་བརྐོ་དགོས་ས་སོ་ཁོ་དུས་ཚིགས་ཁོ་དེ་ནམ་ཟིག་ཁེལ་ཡོད་ནི་རེད། ཉི་མ་ཟིག་ཡིན་ན་ཆི་མོ་ཟིག་ཡོད་ནི་རེད་དེ། དུས་ཚིགས་འདི་ད་ལོ་རྒྱུན་གི་ཡིན་ན་ད་ཅིག་བོད་ཟླ་4པ་གི་ཚེས་འགོ་ནས་བཟུང་སྟེ་ད་ཅིག་ད་ཁིར་གི་བརྐོ་རྒྱུ་དུས་ཚིགས་ང་འགྲོ་དེ་ནས་རིང་འགོ་ན་རེད། འགོ་ཚུགས་ནི་རེད། དེ་ཡི་སྟེང་ན་ཧ་ལམ་ཆི་མོ་བཏང་ན་ཉི་མ་40ཐམ་པ་བར་དེ་བརྐོ་རྒྱུ་ཡོད་གི་ཡ། རེད། ད་དབྱར་རྩྭ་དགུན་འབུ་འུ་ཟིག་ཤང་སོང་ནི་རེད་ཟེར་གོ་གི། ད་དབྱར་རྩྭ་དགུན་འབུ་ཤང་སོང་ཟེར་གོ་ནོ་དེ་དཔེ་འཇོག་བཞིན་ན་ད་འུ་ཟིག་ཅིག་འཇིག་རྟེན་ཁམས་གི་ད་ཤིང་རིགས་རྩི་ཤིང་ཆི་ཟིག་ཡིན་ན་ར་ཁོ་སྔ་ན་སྐྱེས། དེ་ནས་མེ་ཏོག་བཀལ། དེ་ནས་མེ་ཏོག་དེ་ལ་འབྲས་བུ། འབྲས་བུ་ཐོགས། དེ་ནས་འབྲས་བུ་དེ་ཕྱིར་ར་ས་ལྷུང་། དེ་ནས་ཕྱིར་ར་སྐྱེས་ཡོང་གོ་ནི་ནི་ད་ཁོ་གནས་ཚུལ་དེ་མོ་ཟིག་ད་འཁོར་སྐྱོད་ལས་འགྲོ་གོ་ནི་གནས་སྟངས་དེ་མོ་ཟིག་ད་དབྱར་རྩྭ་དགུན་འབུ་ཟེར་གོ་ནོ་འདི་ཁིར་གི་མྱིང་གི་ར་དབྱར་རྩྭ་དགུན་འབུ་ཟེར་གི་ད་འོ་གི། ད་ཅིག་སྨན་གཞུང་ནས་ཧ་ར་དེ་སོང་ན་ར་ཁོའི་མྱིང་ཅིག་རྩྭ་ད་ཤིལ་ཟེར། དམིགས་བསལ་གི་འབུ་ཟིག་དགུན་ཁ་འབུ་ཡིན་ན་དབྱར་ཁ་རྩྭ་ཡི་སྐྱེ་འཇོག་ནི། ད་དེ་ཧ་ར་འགྲེལ་བཤད་བརྒྱབ་ན་ཅིག་དམིགས་བསལ་གི་འབུ་དེ་མོ་ཟིག་ས་གི་དྲོད་འདི་རྒྱས་ནོ་དང་མཉམ་དུ་ཁོ་གི་ད་གཟུགས་པོ་ནང་དེ་སིམ་ཟེར་གོ་ནོ་དེ་ཞིག་གི། དེ་ནས་ད་རིམ་བཞིན་དུ་ཁོ་རྩྭ་གི་ལོག་སྐྱེ་བཏང་ནི་རེད། དེ་བཏང་ན་ད་འབུ་དེ་དག་གི་ཚེ་སྲོག་ད་རྫོགས་སོང་ན་འགྲོ་རེད། ཡིན་ན་ར་ད་ཅིག་ཕྱིར་ལོག་དེ་སྐྱེ་གོ་ནོ་དེ་འབུ་དེའི་ད་སྒོ་ང་ཟེར་ན་ཕྲུ་གུ་ཟེར་ན་དེ་བཏང་བཞག་ནོ་དེ་ཕྱིར་ར་འབུ་གི་ལོག་གི་དེ་ཕྱིར་ར་སྐྱེ་གོ་ནི་རེད། དེ་མ་ཡིན་པའི་ཁོ་མགོ་ན་ཅིག་ མེ་ཏོག་གད་ཀྱི་དེ་ནས་འབྲུ་གུ་སྐྱེ་རྒྱུ་དེ་ཡོད་ནི་མ་རེད་ཟེར་གི་གི། དེ་མོ་ཟིག་ཨེ་རེད། ཁྱོད་ད་འུ་ཟོ་ཅིག་དབྱར་རྩྭ་དགུན་འབུ་ཤིང་ངི་དེའི་ཟླ་བར་ཁོ་ཅིག་ཤིང་ཡར་ཆེ་ཆེ་སྐྱེས་ཟླ་བར་ཆི་མོ་ཟིག་རེད། ཁོ་མེ་ཏོག་གད་ལས་འབྲུ་གུ་སྐྱེས་ཟླ་བར་དེ་མོ་ཟིག་རེད་ལ་ཆི་མོ་ཟིག་རེད་ད། ཨོ་ད་ད་ལྟ་དེ་མོ་ཟིག་ཡ། དབྱར་རྩྭ་དགུན་འབུ་འདི་ད་དང་པོ་སྐྱེ་བར་ད་ཚོད་ཁུར་དེ། ད་དགུན་ཁ་དུ་འབུ་རེད་བ་གི་དེ་མོ་ཟིག་ཤེས་འདུག་གི། ད་དགུན་ཁ་དེ་ནས་ད་དབྱར་དུ་ཡོང་ནས་ད་སི་ར་དེ་ད་ཡར་ཡོང་ད་དཔྱིད་ཁ་གི་དྲོ་རླུང་དང་མཉམ་ལས་ཁུར་དེ་མར་ས་བ་འཛུལ་ས་བ་འཛུལ་ད་རེས་དེ་ནས་བཟུང་ཅིག་ད། ད་ཡར་མགོ་དུ་སྐྱེས་ཡོང་ནས་དེ་མོ་ཟིག་དེ་ནང་ན་མགོ་དུ་ཡར་སྐྱེས་བཏང་ན་ད་ཐོག་དང་པོ་ཡིན་ན་ད་དམའ་ས་དུ་སོ་མ་སྐྱེས་ད་ཚོ་ད་མགོ་དུ་ཨ་ཐང་ད་ཚ་བོ་ཡིན་ནས་ད་ཐུང་ཐུང་ཡིན་ནས་ད་རྣམ་པ་དེ་མོ་ཟིག་དེ་ད་རེས་སྐྱེས་ནི་རེད། ད་གཞི་ནས་ཤིང་སོན་ཟིག་ཟེར་གི་རེད། ད་ཚོ་ད་འུ་ཟོ་ན་མགོ་རྒྱུ་དུ་ཡར་རིང་ང་ཡི་སྐྱེས་དེ་ནས་ད་ཁུར་གི་དབྱར་རྩྭ་དགུན་འབུ་ཁུར་གི་སྔོ་གི་མ་གཞི་དུ་ཡར་ཁོག་སྟོང་བ་ལས་ཆེ་རེད། ད་སྟོང་བ་ནས་མ་ཡི་དུ་ཡར་རུ་སོང་ནས་ད་དེ་མོ་ཟིག་མགོ་ཡར་ཨ་ཐུར་རིང་ང་ཡི་ད་ལས་སྐྱེས་དེ་ནས་སྐྱེས་བཏང་ན་ད་མགོ་གི་དུ་ཧ་ར་ཀ་ལས། ད་མེ་ཏོག་ར་འདི་ཟིག་ད་ཡི་ཧ་མགོ་དཀར་རེད། དེ་ཅིག་འདྲ་མ་འདྲ་འདྲ་ནི་དེ་མོ་ཡི་ཧ་ར་དཀར་ཚོན་དེ་མོ་རེད། དེ་དང་ན་ད་ཤུ་གི་ད་མ་ག་དབྱར་རྩྭ་དགུན་འབུ་ཁུར་གི་ཤུ་གི་རོ་མ་དེ་ཡར་རུལ་སོང་ནི་ཁོག་སྟོང་གོ་ལོག་སོང་ནི་ད་དེ་མོ་ཚོ་ཚིག་མེད་ནི། ད་ཧ་ར་ཟླ་བ་6་ག་ར་འདི་ནང་ལོ་ཐོན་ན་ད་གི་མགོ་རུ་གི་འདུག་མགོ་དེ་ནས་བཟུང་ཡར་ཅིག་འཐེན་བཏང་ན་རང་ང་ཤིང་ངི་དོན་དང་ནི་ཤིང་ངི་དོན་དང་ན་ད་ཁུར་གི་ད་དམའ་ས་གི་ད་མ་གཞི་ཉན་འདུག་ཐུབ་མེད་ནི་ད་དེ་མོ་ཟིག་ཡར་ད་ཁུར་གི་ཤིང་སོན་ཟིག་ནོ་ད་མགོ་རྒྱུ་དེ་ཡར་སྐྱེས་ཆེ་ཡར་མགོ་གི་ཤེད་ཆེ་ཡར་སྐྱེས་དང་ད་ཁུར་གི་མ་གཞི་དེ་རུལ་སོང་ནི་ད་དེ་མོ་ཟིག་ཡར། དེ་མ་གཏོགས་སྨན་གཞུང་ན་བཤད་གོ་ནོ་ར་ལུས་གི་མཁལ་མ་ཕན་ནི་ཟིག་ར་དེ་མིན་ལུས་གི་རོ་རྩ་གསོ་བྱེད་ཟིག་ཡིན་ཟིག་ཟེར་གོ་གི། དེ་མ་ཡིན་པའི་བོད་གི་སྨན་གཞུང་ན་དབྱར་རྩྭ་དགུན་འབུ་དེ་ཧ་ཅང་ཧ་ཅང་གི་ཕན་ནུས་ཆེན་པོ་ཡོད་པའི་ད་ལྟའི་རིན་གོང་ནང་བཞིན་ཟིག་ཡིན་ནི་ཟིག་བཤད་གི་མེད་གི། ཡིན་ན་ར་ད་ད་ལྟའི་རིན་གོང་ལྟ་རྒྱུ་ན་གསེར་སྙི་མོ་ཟིག་ར་བཏགས་ཡོད་གི། ལོ་ཤས་གོང་དུ་ད་དབྱར་རྩྭ་དགུན་འབུ་ཆེན་པོ་གཅིག་ག་སྒོར་མོ་60་ཐམ་པ་བཟོ་ར་འགྲོ་གོ་གི། ཁ་སང་དེ་རིང་རིན་གོང་མར་ར་ཙིག་ཆག་བཏང་ཟ་རིག་གི། དེ་མིན་ད་ཅིག་འཛད་སྤྱོད་བྱེད་སའི་ཚོང་ར་ངོ་མ་ད་རྒྱ་ནག་གི་ཧྲིན་ཀྲིན་གྲོང་ཁྱེར་དང་ཧོང་ཀོང་སོགས་སུ་ཐོན་བཏང་ན། ད་བོད་ཁམས་ཀྱི་དབྱར་རྩྭ་དགུན་འབུ་ཆེ་ཤོས་གཅིག་ག་རྒྱ་ནག་གི་སྒོར་མོ་200་འགྲོ་གི། དབྱར་རྩྭ་དགུན་འབུ་བཙོང་སའི་ཚོང་ཁང་གི་ནང་ན་དབྱར་རྩྭ་དགུན་འབུ་རྐང་གཅིག་ག་སྒོར་མོ་200་ཡིན་ཟེར་བྲིས་ཡོད་ནོ་ངས་དངོས་སུ་རྙེད་གི་རེད་ག། ཨོ་དེ་མོ་ཟིག་རེད། ད་དབྱར་རྩྭ་དགུན་འབུ་གི་རིན་གོང་རེད། ད་དབྱར་རྩྭ་དགུན་འབུ་ཟེར་གོ་ནོ་འདི་འགྲོ་ས་བོ་དེ་ད་འུ་ཟོ་མདོ་དབུས་ཁམས་གསུམ་ད་མང་ང་ཟིག་གི་བོད་མང་ང་ཟིག་གི་ཐིག་དང་རེད། དེ་ནས་ད་རང་གི་བོད་པ་དང་རྒྱ་དང་ཧེ་ལ་སོགས་ཀྱི་ལས་མ་ར་ཟིག་འགྲོ་གི་ད་བོ་ནི་རེད། ད་འདི་དངོས་གནས་དྲང་གནས་འགྲོ་ས་བོ་དེ་གང་ཟིག་ཡིན་ནི་རེད། ད་སུས་དགོ་གི་ད་བོ་ནི་རེད། ད་དབྱར་རྩྭ་དགུན་འབུ་འདི། དབྱར་རྩྭ་དགུན་འབུ་འདི་ད་ཁྱེད་ཚང་གི་འདི་ཉོ་གཏོང་ནོ་འདི་ད་མ་ར་ཅིག་ཅིག་ད་ཉོ་རྒྱ་ནག་གི་མ་ར་ནང་ལོགས་ནས་ཉོ་ནོ་ད་ཧ་ཅིག་གི་ན་ཡོང་གོ་གི། ད་ས་ཆ་འདི་ནས་ཡིན་ན་ད་ཅིག་ས་ཆ་འདི་ནས་ད་ཧ་ཅིག་ཡར་ས་མཐོ་ས་ས་ཅིག་ད་རླན་གཤེར་འཛོམས་ས་གི་ས་ཆ་གི་ནས་སྐྱེས་བཏང་གི། དེ་སྐྱེས་བཏང་ད་གི་ཡར་ཡོང་འདི་ནས་སྐྱེས་དེ་ནས་མ་ར་ཆེ་རེད། ད་རྫོང་རིམ་པ་ནས་བཟོ་ཚོང་དེ་ན་ད་སྐབས་འདི་ནས་ད་མ་ར་རྒྱ་ནག་གི་མ་ཡིན་གི་ད་ཚོང་བ་དེ་མོ་དེ་མང་དྲགས་ཕྱིན་ད་ཚོང་བ་གི་རྩ་དེ་མོ་ཡར་རང་ན་ད་དབྱར་རྩྭ་དགུན་འབུ་འདི་ད་གོང་ར་ཡར་ཅིག་ཅིག་ཇེ་ཧྲ་བུད་འགྱོ་གི། དེ་དང་ད་ཆུ་ཉོ་གི་ཡོང་ནས་སྐབས་དེར་གོང་ཡར་ཇེ་ཧྲ་ཅིག་བུད་འགྱོ་གི། ད་ཆུ་གི་ཉིས་ཐང་གི་ཁ་འདྲ་འདྲ་ལུང་སུ་ཤེ་ར་བཙོང་ན་ཧ་ཆེར་གོང་ར་ཡང་མ་ར་ཅིག་སོང་འགྱོ་ནི་ད་དེ་མོ་ཟིག་རེད། ད་ལྟ་མ་ར་ཆེར་འགྱོ་ནི་དེ་མ་རིག་གི་ད་རྒྱ་ནག་གི་བ་གི་མ་ར་རྒྱག་སྟངས་ནི་ད་སྦྱིན་བདག་ཆེ་ཐོར་དེ་ཡ་ར་མི་ཉིས་ད་ལི་དེ་མ་ར་རྒྱག་སྟངས་ཆེ་གོ་གི། ད་དེ་ནི་ཡང་ཆི་ཟིག་གི་ལ་ཁ་འགྱོ་གོ་ནི་ན་ད་ཡང་ས་བོན་བཤད་ཀྱི་མེད་གི། ད་ཧ་ཆེར་འདི་ས་མ་གི་ནང་སོང་ས་མ་ཡི་ས་བོན་ནི་རེ་བཟོ་ཡ་ཆེ་གོ་གི། དེ་དང་ན་ཅིག་དེང་སང་འདི་སྨན་གི་ནང་ད་ལོ་རེ་ལོ་རེ་བཞིན་དུ་འདི་ཅིག་ཞིབ་འཇུག་ནན་པོ་ཡི་གི་ཡི་གི་སྨན་གི་ནང་ད་ཅིག་ཅིག་དེ་གི་གང་ཡིན་ཚང་ནི་ཅིག་ད་ང་ར་ན་ཁོ་ནི་ཟེར་གི་ན་ཅིག་ད་ཁོ་སོ་བོ་དེ་ཅིག་ཇེ་མང་ཇེ་མང་འགྱོ་ནི་རྒྱུ་མཚན་དེ་མོ་རེད། རེད་རེད། ཨ་མ་ཡ་ར་རོ་ད་གི་ནུས་པ་དེ་ད་ཧོང་གི་སོ་དུ་ཟེར་ནི་ཅིག་དེ་མོ་རེད། དབྱར་རྩྭ་དགུན་འབུ་འདི་དགོ་ནོ་འདི་ད་ངས་འདི་ནས་ཞིབ་འཇུག་ཡིན་ནོ་གི་ཅིག་ཞིབ་འཇུག་ཟིག་ཡིན་ནོ་གི་འབྲེལ་ཡོད་ཆི་ཟིག་རེད་ཟེར་ན། དབྱར་རྩྭ་དགུན་འབུ་དགོ་ནི་རིགས་ཀ་ཕལ་ཆེར་ཅིག་རྒྱ་ནག་གཙོ་བོ་ཅིག་ད་མ་ཡིན་པའི་ཤང་ཀང་། ཐའེ་ཝན། ཨོ་མན། མ་ལེ་ཤི་ཡ། ཤིན་ཇ་ཕོ། ཨོ་དེ་ཆོ་རེད་བསམ་གི། དེ་ཆོ་ད་རྒྱལ་སྤྱིའི་སྒང་གི་དབྱར་རྩྭ་དགུན་འབུ་འགྲོ་ས་གཙོ་བོ་ཅིག་རེད། དགོ་ནི་རྒྱུ་མཚན་ཆི་ཟིག་རེད་ན། འདི་རིག་གནས་ཟིག་འབྲེལ་བ་ཡོད་གི་བསམ་གི། རིག་གནས་ཆི་ཟིག་འབྲེལ་བ་ཡོད་གི་ན། རྒྱ་གི་རིག་གནས་འདི་ཆི་ཟིག་རེད་བཏང་ན། ཁོང་ཚོ་ཧོང་ངི་གསོ་དགོ་ནི་རེད་ཟེར་གོ་ནོ་གི་རིག་གནས་འདི་ཧོང་གི་དར་ཆེ་གི། ད་ཕྱི་རྒྱལ་དཔེ་འཇོག་ཡིན་ན་ད་ཨ་མི་རི་ཀ་གཙོ་ཡིན་པའི་ཡོ་རོབ་ཀྱི་རྒྱལ་ཁབ་ལ་སོགས་འདི་ཡི་གོ་རྦད་དེ་མི་དགོ། མི་དགོ་ནོ་རྒྱུ་མཚན་ཆི་ཟིག་ན། འདི་ཆེ་ཧོང་ངི་གསོ་ཟེར་གོ་ནོ་འདི་ཕྱིར་དངོས་པོ་ཟིག་སུས་ད་ལི་ཐོང་ངེ་ད་ལི་དེ་ཡི་ཧོང་ངི་འདི་གསོ་དགོ་ཟེར་ཟིག་མ་རེད། ཁོང་ཚོ་གི་ཧོང་ངི་གསོ་དགོ་ན་ནམ་རྒྱུན་གི་ཟ་རྒྱུ་འཐུང་རྒྱུ་ཉལ་སོ་འདུག་སོ་འགྱོ་སོ་ལ་སོགས་མཉམ་འཇོག་དགོ་གཅིག་དང་། གཉིས་ནས་ནམ་རྒྱུན་གི་ཅིག་ལུས་ཕུང་སྦྱོང་བརྡར་འདི་གལ་ཆེན་པོ་ཧོང་ངི་འཛིན་ནི་ཟིག་རེད། དེ་རྐྱེན་གི་ཁོང་གཉིས་གི་དེ་ད་རྒྱ་ཟིན་ན་རྒྱ་གཙོ་བོ་ཡིན་པའི་རྒྱལ་ཁབ་སྐོར་ཟིག་ར། ད་ནུབ་གླིང་བ་གཉིས་ཀྱི་རིག་གནས་བར་ན་དེ་མོ་ཁྱད་པར་ཟིག་དེ་རྐྱེན་གི་ དབྱར་རྩྭ་དགུན་འབུ་མཁོ་ནོ་འདི་ཡི་གོ་ཕལ་ཆེར་ཅིག་རྒྱ་མང་ས་རྒྱ་ཡོད་ས་གི་རྒྱལ་ཁབ་དང་གྲོང་ཁྱེར་འོ་དེ་ཚོ་ཕལ་ཆེར་རེད་བསམ་གི། དེ་མིན་ནས་ངེད་གི་འདི་ཅིག་བཤད་དྲ་ད་ལོ་དབྱར་རྩྭ་དགུན་འབུ་གི་རིན་གོང་ཆི་མོ་ཟིག་རེད། ད་དབྱར་རྩྭ་དགུན་འབུ་ཚང་མ་ད་འགོ་ཚར་ནས་ད་ཅིག་ཉི་མ་གཅིག་དང་གཉིས་ཀྱི་དེ་མོ་རེད། ད་ངས་ཉི་མ་ཟིག་ར་བཞི་དེ་མོ་ཟིག་གི་དང་ད་མ་ཚར་དེ་མོ་ཟིག་ར་བརྒྱབ་བརྒྱབ་དེ་མོ་ཟིག་གི་ད་དེ་རིང་ཆེ་མ་ར་བཟུང་བ་བྱུང་ནས་འདྲ་གོང་དེ་མོ་ཟིག་མ་ར་གི་མ་ཙག་གཅིག་གི་30་ཟིན་མི་ཟིན། དེ་མོ་རེད། ད་མ་ཚར་དགའ་ཅང་གོང་ཧ་ཅིག་མི་ཟིན་ནས་དེ་མོ་ཟིག་རེད། ད་འགོ་འདྲ་འགྲོ་ཙམ་ཙམ་ནང་དེ་མོ་ཟིག་རེད། དབྱར་རྩྭ་དགུན་འབུ་གོང་དེ་ར་མི་ཧྲ་གི་ཟེར་གོ་ནོ་དེ་ད་དོ་ཚིགས་ན་ནང་བལྟས་ན་དོ་ཚིགས་གོང་ཙིག་ཟིག་ཇེ་ཆུང་སོང་ད་གི་གོང་བར་ཆག་ད་གི་ཟེར་གོ་ནི་འགྱུར་མོ། ཨོ་རེད་རེད་རེད། ན་ནང་བལྟས་ན་ཇེ་མང་སོང་ནི་རེད། ན་ནང་བལྟས་ན་ཇེ་མང་སོང་། ད་ན་ནང་མ་རྩ་གི་འགོ་ད་ཚིགས་སོ་མ་ཚར་དུས་སྐབས་སུ་ད་ཚིགས་གི་བར་དེ་ད་མ་རྩ་གཅིག་གི་40་ཟིན་གོ་ནི་སྐབས་དེ་མོ་ཟིག་ད་ལྟ་ནི་རིགས་སོ་ནི་ཅི་ཅན་ཡོང་ཚེ་ནང་སོང་ད་33་34་ན་དེ་མོ་རེད། ད་དེ་ཡང་ནང་སྐར་ད་ཕལ་ཆེར་ད་མ་རྩ་དགའ་གི་མི་ནི་30་ཅིག་ལ་འགྲོ་རིགས་གི་དེ་མོ་ཟིག་རེད། ཨོ་མ་རྩ་དགའ་གི་30་ཟེར་ན་དེ་ན་མ་རྩ་ཟིག་ཞིག་ནི་ཅན་གོ་དེ་ཆི་མོ་སྤྲད་དགོ་ནི་ན་རྩ་ཟིག་སྙིགས་མར་ཟིན་ནི་ན་དེ་མོ་ཅིག་མ་རྩ་ཞིག་གི་རིགས་བཟོ་སྐོ་ག་དེ་རིགས་དེ་ཆི་མོ་སྤྲད་དགོ་གི། མ་རྩ་ཞིག་གི་སྙིགས་མར་ཅན་གོ་དེ་ད་ཆེན་པོ་བ་གི་མེད་གོ་བརྒྱད་ཁ་15། ད་ཅིག་དེའི་ནང་གི་ཅིག་རོ་གི་ཅིག་སུམ་ཐུ་ཟིན་གོ། ད་གང་ལྟར་སྐམ་པོ་རྒྱ་མ་གང་སྟོང་ཚོགས་གཉིས་ནས་རྒྱ་མ་གང་སྟོང་ཚོགས་ཞིག་རྒྱབ་རྒྱ་ཅན་གོ་ཚུར་ང་བར་དུ་ཟིན་གོ་གི། ཐུབ་ནི་ཨ་རོ་འདི་ད་ལོ་ཆི་མོ་རེད། དབྱར་རྩྭ་དགུན་འབུ་ཨེ་ཡོད་གི། ཁྱོད་ཡི་དབྱར་རྩྭ་དགུན་འབུ་འཐུ་སོ་སོང་ན། དབྱར་རྩྭ་དགུན་འབུ་ད་ལོ་མང་ནི་ལོ་ཟིག་ཨེ་རེད། དཔེ་འཇོག་བྱས་ན་ཞིག་རྐོ་མཁན་ད་ཟིག་ན་ཉིན་ཚིག་ལག་ཆི་མོ་ཡོང་ས་རེད། མ་ཚད་ད་ལོ་ད་ཕལ་ཆེར་ལས་ཡོང་ལོ་ཞིག་ཟིག་རེད་ད། གཞུང་གི་ད་ལོ་ན་བ་ནོ་ད་ཞིག་ལོ་རྒྱང་བ་བལྟས་ན། ལོ་ད་མང་ང་ལོ་མང་ང་ལོ་20་30་ལ་དུ་མོ་ནམ་བཟོ་བ་ན་ད་ར་མག་ས་གི་དེ་ག་གི་ན་ད་ཚོད་ད་ཕལ་ཆེར་མ་རྩ་ཧ་ཅང་ཡོད་ཀྱི་འདུག་ད་ཁེ་མི་གི་འགོ་ཚུགས་ད་ཚོད་ཅིག་ཉིན་ཚིག་ཙམ་རེ་ཙ་ཡ་བོ་ཅིག་70་བར་ད་དུ་མོ་ད་རེད། ཨོ་རེད། ད་དང་ནི་ད་དང་ད་དབྱར་རྩྭ་དགུན་འབུ་དང་འབྲེལ་བ་གཅིག་ཨ་ནི་སོ་སོ་གི་ས་བཙོང་གོ་འདུག་ག་རེད། དབྱར་རྩྭ་དགུན་འབུ་ཡོད་ནི་སོ་སོ་གི་ས་བཙོང་གི་ས་རི་ཀ་ད་ལོ་གོང་ཧྲ་གི། ས་བཙོང་ནོ་གོང་ཚད་ཡིན་ཟིན། ད་ཁྱོད་གི་ན་རང་ཞིག་ས་བཙོང་ནི་མ་ཚད་ས་བཙོང་གི་རྒྱན་ཆེ་ནི་ཅིག་གོ་ནི། ད་གོང་བ་ས་བཙོང་ནི་དེ་མོ་དེ་གི་ད་ལོ་ས་བཙོང་ནོ་གོང་དེ་མ་བཟུང་གི། མ་ས་དེ་རང་རང་གི་ལ་སྐོར་དུ་རྩ་ཡི་རང་རང་གི་ས་དེ་བཟུང་ནི། ད་དུང་ད་ཕལ་ཆེར་མང་ཤོས་གི་གོ་གི། དེ་མོ་ད་ད་བར་ད་མང་ཤོས་ད་འོང་འདུག་ད་བ་གི་རྒྱ་ཁ་ཆེ་ཚང་མ་ད་དམར་ས་དག་དག་ལི་ད་ནི་ཁ་བ་ལི་ཡིན་ནི་རེད། ཚང་མ་ཙམ་ཡོད་ད་ནི་ད་མི་ཁུག་གི་ད་དམར་ས་ཧྲ་རྒྱུ་ཧྲ་གི། ད་ངས་ད་རང་གི་ས་དུ་ལོ་རྒྱུ་ང་བཟུང་ནས་རང་གི་བཟུང་གི་ད་ཕལ་ཆེར་ད་ལོ་བཟུང་ཚོ་ན་ད་ལོ་10་གི་དང་ཟེར། ལོ་10་གི་དང་ཟེར་མོ་ཟེར་རང་གི་ཏག་ཏག་བཟུང་ནི་ཡིན། ལོ་10་བཟུང་དང་ཟེར། ད་རང་གི་བཟུང་དང་ངས་ག་རྒྱ་ནག་ཞིག་ཧྲ་གི་ཡ་ད། ད་རྒྱ་ནག་བཟུང་ནོ་དེ་ནག་ཞིག་གི་ཧྲ་གི། ད་དབྱར་རྩྭ་དགུན་འབུ་གི་རིན་གོང་གི་སྐོར་དེ། ད་དབྱར་རྩྭ་དགུན་འབུ་གི་རིན་གོང་གི་འདི་ལོ་རེ་མཐོ་ནོ་ལོ་རེ་དམའ་ནོ་འདི་ར་ཅིག་རྐྱེན་ངེས་ཅན་ཟིག་ཡོད་ཀྱི་རེད། ཡིན་ན་ར་ད་འདི་ད་ཡིག་ན་བོད་རང་སྐྱོང་ལྗོངས་ཀྱི་དབྱར་རྩྭ་དགུན་འབུ་གི་འབྲེལ་ཡོད་ཀྱི་སྡེ་ཚན་འདི་ག་གི་གསལ་བསྒྲགས་ཡིན་ནོ་ལྟར་ན། ད་དབྱར་རྩྭ་དགུན་འབུ་ད་ལོ་གོང་ཆུང་གི་ཆུང་ནི་མི་ཚད་ད་གོང་མུ་མཐུད་ནས་ད་འོང་འདིའི་འདུག་རྒྱུ་རེད། ཡར་འཕར་ཐུབ་རྒྱུ་མ་རེད། རྒྱུ་མཚན་ན། ད་ན་ནིང་དབྱར་རྩྭ་དགུན་འབུ་མང་ང་ཟིག་ལྷག་བསྡད་ནོ་ར་ད་ལོ་དབྱར་རྩྭ་དགུན་འབུ་མང་ང་ཟིག་ཐོན་བཏང་ནོ་གི་འདིའི་རྒྱུ་མཚན་ཁ་གི་ད། དབྱར་རྩྭ་དགུན་འབུ་མང་ང་ཐོན་བཏང་ར་ད་འགྲོ་ས་གི་ཚོང་ར་དེ་ད་ལོ་ལྗང་ལྟར་ཡི་བསྡད་ནོ་རྐྱེན་གི་དབྱར་རྩྭ་དགུན་འབུ་འཕར་རྒྱུ་མ་རེད་ཟེར་རྒྱུ་མཚན་དེ་མོ་བཤད་གོ་གི། གང་ལྟར་ཀྱང་ད་དབྱར་རྩྭ་དགུན་འབུ་ད་ལོ་ཅིག་གོང་ཞེ་དྲག་གོང་ཧོང་གི་མེད་ནི་རྒྱུ་མཚན་དེ་མོ་ག་ས་གང་ནས་བཤད་གོ་གི། ད་ནི་ཤུལ་འདི་ནས་དབྱར་རྩྭ་དགུན་འབུ་སྐོར་ཕྱོགས་དེ་ཅིག་བཤད་ན་བསམ་སོང་། ད་ངས་འདི་ནས་ཤེས་ཚུལ་ཡིན་ན་ད་འུ་ཆོའི་བར་ན་ཁ་བརྡ་ཡིན་དུ་མ་ཡིན་པའི་ད་ཅིག་དབྱར་རྩྭ་དགུན་འབུ་འབྲེལ་ཡོད་ནི་མྱི་གི་ཁ་བརྡ་ཡིན་ན་དབྱར་རྩྭ་དགུན་འབུ་དེ་རྐོ་སྲོལ་དེ་ཅིག་ད་རྐོ་སྲོལ་ཟེར་ན་མ་འགྲོ་བ་དབྱར་རྩྭ་དགུན་འབུ་དེ་འཐུ་སྲོལ་ཟེར་ན་མ་འགྲོ་བ་དེ་ཅིག་རིགས་མང་ཟིག་བཤད་གོ་གི། དཔེ་འཇོག་བྱས་ན། ད་གནའ་དང་པོ་ཟིག་ཡིན་ན་ད་ལྟ་ང་ཡོད་དུས་སྐབས་ཐོག་དེ་ལོ་15་གི་ཡན་ཆད་རེད། དེར་ད་ཚོ་དབྱར་རྩྭ་དགུན་འབུ་འདི་མང་ཤོས་འདི་རང་གི་འཐུ་གི། དེ་བཞིན་དུ་ནི་ད་དབྱར་རྩྭ་དགུན་འབུ་ཟེར་གོ་ནོ་འདི་ཅིག་ད་ས་དེ་བཞག་ན་བཙོང་ངེས་ཟིག་དེ་མོ་ཟིག་གོ་གི། ད་ད་བར་ཟིག་དབྱར་རྩྭ་དགུན་འབུ་དེ་དག་ཡང་ཅིག་ད་དེ་རྒྱ་སྐད་ཟིག་ཡིན་ས་རེད། ཀོ་བ་དག་ཟེར་གོ་གི། ད་མྱི་ཟིག་མང་ཟིག་གླས་ཡོང་ངེས་ར་དེ་རྐོ་གི་འཇུག་གོ་ནི་དེ་མོ་ཅིག་རིགས་ཟིག་ཆ་བཤད་གོ་གི། དེ་རྐོ་སྲོལ་གི་རིམ་པ་དེ་ཅིག་ངོ་སྤྲོད་ཟིག་བྱོས་ར། ཨོ་ཡ། དེ་ད་དབྱར་རྩྭ་དགུན་འབུ་འདི་རྐོ་སྲོལ་འདི། ད་དང་མ་ཡིན་ན། ད་རང་གི་སྐྱེས་ནི་རེད། རང་གི་སྐྱེས་ད་ལས། རང་གི་ཧ་ར་བཙོང་དེ་མོ་ཡིན། དེ་ཡང་ཚོ་ཅིག་ད་དར་མ་ཞིག་གི་རྒྱ་རོང་ར་འདི་ཡ་ར་ཡོང་ན། ཡང་ཅིག་མྱི་རེ་རེ་གི་ལག་ནས་ཡང་ཅིག་ས་གནས་སོ་སོ་ནས་ཅིག་ད་ཆ་ཟིག་ད་ཆ་ལ་ཟིག་ལ་མི་ཅིག་སྒོར་མོ་ཆ་རེ་བྱིན་ནས་ད་ལས། ད་དེ་ཡི་ད་ལས་སྐུ་2000་ཟིག་རེད། དང་པོ་ཡིན་ན་དེ་སྐུ་ཟིག་དེའི་རྗེས་སུ་ཡིན་ན་ད་ས་འདྲ་ཧར་ཁོར་ད་ལས་བཙོང་ངི་ད་ལས། དེ་ཡི་སྐུ་ནི་རེད། ད་དེ་ཡི་ད་ལས། ད་ཁྱིམ་ཚང་གཅིག་གི་ས་དེ་ད་གཞན་དག་ཅིག་ལ་བཙོང་ནང་མིན་གྱི་ན། དེ་ད་ཧར་ཁོར་བཙོང་ནང་རེད། ད་གཞན་དག་ཁུར་གི་དེ་བ་བཟང་ཁྱིམ་ཚང་དེ་བ་བཟང་རིམ་ཕྱིན་འདི་ནས། ད་དེ་ནས་ཁུར་གི་ཡ་ར་བཙོང་ད་ལས་ད་མ་ས་ཁྱིམ་བདག་ལས་ད་ལས་ཡོང་ད་ལས། ད་མ་ས་གཅིག་ལ་སྒོར་མོ་ད་3་ཡིན་ན་ཆོག་གོ་4་ཡིན་ན་ཆོག་གོ་5་ཡིན་ན་ཆོག་གོ་དེ་ཡི་ད་ལས། ད་མ་ས་འདི་ལས་ད་ལས་ད་དེ་ཡི་གོ་གོ་ནས་ཡིན་ཁྱིམ་གཏོང་གི་རེད། ད་རེས་ཡིན་ན་ད་ཧ་ཅང་གི་ཅིག་རང་གི་ས་ཆུང་དུ་ནས་རང་གི་ཅིག་ད་སྐོར་ནོ་གི་གླ་བ་ར་ད་རང་གི་ལས་ཆེ་ནས་ད་རང་གི་ཧ་ར་སྐོར་གོ་ནས་ད་དུ་མོ་རེད། དེ་ཡི་སྟེང་ན་ད་ཕ་ཆེར་གི་ཆ་ཤས་ན་བསྡུར་ཡོང་ན་ཅིག་རང་གི་མྱི་ལས་ད་ལས་སྐྱེས་ནོ་ད་ཧ་ཅང་ཅིག་བཟང་ཁ་ཟིག་རེད། ད་ཅིག་གམ་ཟིག་རེད། ད་གོ་སི་ན་འདྲ་ཡིན་ན་ཅིག་དེ་འདྲ་རེད་གོ། རེད་ཡ། འདི་ས་ཧ་ར་བཙོང་ངེ་ཟེར་གོ་ནོ་ད་ད་བར་ཡིན་ན་ར་སྐོར་ཟིག་གི་ས་ཧ་ར་བཙོང་ངེ་དེ་སྐོར་ཡོད་ས་རེད། དེ་མོ་ཟིག་གི་ད་རང་གི་ས་ཐོག་རང་གི་ད་མྱི་བཙལ་ཡོང་ངེ་ར་དེ་ནས་སྐོར་ནི་དེ་མོ་ཡིན་ས་རེད། ད་འདི་རིགས་གཉིས་རེད། ཧ་ར་བཙོང་གོ་ནོ་དེའི་སྒོར་མོ་དེ་ད་ཁྱི་སྒོར་མོ་ཁྲི་10་ཐམ་པ་བཙོང་ན་ཁྲི་20་བཙོང་ན་ཁྲི་30་བཙོང་ན་ད་དེ་ཡོད་ལ་མེད་ལོ། ད་ཁྱིམ་ཚང་རྩྭ་ས་དེའི་བདག་པོ་ཁྱིམ་ཚང་དེ་བ་སང་གི་ཡིན་ནི་རེད། དེ་ཅིག་གཞུང་བ་དེའི་མགོ་ནས་ཅིག་ཆ་ར་དམ་དུ་སྤྲད་ཀྱི་ཡོད་ནི་རེད། ཨོ་དེ་ཡོད་ནི་མ་རེད། ད་བར་ཡིན་ན་གཞུང་བ་ཆ་ས་ཚོད་ཡོད་མ་རེད། ད་ཁྱིམ་ཚང་རེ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 ་གི་དེ་ཁུར་གི་ད་ཅིག་འཚོ་བ་རོགས་གཅིག་གི་དེ་ད་ས་རྒྱལ་ཁབ་གི་ས་དེ་བགོས་ད་རེད། དེ་བཞག་མི་དེ་དང་ད་དེ་ལ་ཁ་ད་ནི་རང་གི་འཚོ་བ་དེ་རུ་ཅིག་ཨོ་ད་དེ་རེད། དེ་ཡིན་ན་ཨོ་ཡ་ད་ཧ་སྐོར་ད་ལི་ད་རང་གི་ས་ཆ་རང་གི་ད་སྐོར་ཞིག་ད་མིན་ན་ཧ་ར་ཁོ་ཡ་ཧ་ར་བཙོང་ན་ད་ཁྲི་20་ད་ལི་ཁྲི་20་ཧ་ར་བཙོང་ན་མིན་གྱི་ན། ཨོ་ད་དེ་གི་ཅན་ད་ཁོ་སར་ཁོ་ཁྲི་20་ཕྱིན་ད་ནི་ད་དེ་ནི་ཁར་གི་མ་ས་ད་སྐོར་ནི་ད་གི་ཆེ་ཡོང་ད་ལི་ཁར་གི་དེའི་མགོ་ནི་ད་ཁེ་ཐོག་སི་དེ་གོ་ནི་དེ་མོ་རེད། དེ་ཡིན་ན་ད་བར་ཅིག་ཧར་ཁོ་ད་ལི་རྒྱལ་ཁབ་ར་འདི་ཆ་སྟེར་ཡིན་ན་ད་དེ་མོ་ད་བ་གམ་ཆོག་ས་མེད་གི། རེད། ད་ལྟ་ས་དེའི་བདག་པོ་ཁྱོད་ཡིན་པ་དང་ས་དེའི་བཀོལ་སྤྱོད་ཀྱི་དབང་ཆ་ཆ་ཚང་ཁྱོད་ཡོད་ནི་དེ་མཚོན་གོ་ནི་རེད། དེ་ཞིག་ཧྲ་གི། དེ་མིན་ནི་ད་དཔེ་འཇོག་རྒྱུ་ན། དབྱར་རྩྭ་དགུན་འབུ་ད་དེའི་བཙོང་བཏང་ན་ད་ངའི་གོ་ཚུལ་ཡིན་ན་ཕལ་ཆེར་ད་གཞུག་གི་དབྱར་རྩྭ་དགུན་འབུ་གི་ས་དེ་ད་ལོ་བཙོང་གི་ཡོད་ས་རེད། དེ་བཏང་ན་ད་སང་ལོ་དབྱར་རྩྭ་དགུན་འབུ་སྐྱེ་མི་སྐྱེ་ར་ལོ་ཡག་པ་ཡོང་མི་ཡོང་མི་ཤེས་མི་ཡོང་ཡོང་མ་ཡོང་ད་དབྱར་རྩྭ་དགུན་འབུ་ཡག་པ་ཟིག་མ་ཡོང་ད་ན་ད་དེའི་སྦྱིན་བདག་ར་གཉིས་ཀྱི་བར་ར་ཅིག་འོ་སྐོལ་བྱ་ཅིག་ཡོད་ནི་རེད། དེའི་བར་ན་གན་རྒྱ་བཞག་བཞག་ཅི་རེད་མོ། ཨོ་དེར་གན་རྒྱ་བཞག་བཞག་ནི་རེད། ད་ད་ལོ་ཡིན་གྱི་ན་ད་2015་གི་ལོ་འདི། ད་དཔེ་འཇོག་རྒྱུ་ན་ངའི་སྦྱིན་བདག་ཟིག་ས་དེ་ད་ཁྲི་དེ་ཡིན་ན་ཧ་ཁོ་རེ་ཁྲི་དེ་བཙོང་ངེས་གི་ནི་གན་རྒྱ་གི། ད་དེ་ལྟ་མ་བཞི་གི་དེ་བཞག་ནི་རེད། དེ་འདྲ་ན་ད་སང་ལོ་2016་ཡིན་2017། 18་ཚེ་ན་ལི་ཁོ་ཚོང་གཏོང་ཟིན་ན་བ་གི་ད་ལོ་དེར་བཙོང་ནང་ན་དེ། དེ་ཁུར་གི་ལོ་རེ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 ་གི་ཁུར་གི་ད་གི་ལྟ་མ་དེ་བཞི་རེ་ད་ཡི་གེ་གན་རྒྱ་ར་དེ་ཕི་ཡིན་འདུག་ཁྱི་ར་དེ་ན་ནི། དེ་ཡི་བཞག་ནི་དེ་ཡི་བཞག་ཡོད་བཏང་ན། ཧ་ཅེར་ཧ་ཅེར་བྱ་ཆེ་ཆེ་པོ་མང་མེད་གི། མེད་གི་ར་ཡང་ག་སེ་ཅིག་མ་རྩ་འདི་གོང་ར་ད་ཨ་ཁེར་མི་རི་བ་གི་ད་མོ་ཡི་བཏང་ན་ཡང་སི་སྐོར་འདི་ནས་ཁྱི་ཅིག་མ་ད། ཁོ་མགོ་ནས་ཆ་རེ་དོག་རེ་བཟོ་ཧོང་ཟི། ཡང་ཅིག་ད་མོ་ཡིན་ན་ཡང་ཆ་རེ་བཟོ་ཧོང་ཅོག་རྒྱ་ར་ཡོད་གི། ད་མང་ཤོས་གི་མ་ང་ད་ལས་རང་རང་གི་ཡིན་ཆི་གི་ལ་ཁ་ད་རང་གི་ཅིག་བ་ན་མ་བ་ན་དེ་ག་རེ་སྐོ་ནི་ཡང་དུ་མོ་ལ་ཡོད་གི། རེད་རེད། དེ་མ་གཏོགས་ད་ད་གཉིས་ཀྱི་ད་སྦྱིན་བདག་ར་ཨ་ནི་ས་ཉོ་མཁན་དེ་གཉིས་བར་རེ་གན་རྒྱ་འཇོག་གི་ས་ཚོ་ཅིག་གཞུང་གི་ངོས་ནས་དེ་བར་ར་ཅིག་བར་འདུག་བདེན་དཔང་ན་འདྲ་དུ་མོ་དེ་ཅང་ཡོད་ནི་རེད། ཨོ་དེ་ཡོད་ནི་མ་རེད། བདེན་དཔང་དེ་ད་རང་གི་བཞག་ན་ཆོག་ནི་རེད། བདེན་དཔང་དེ་བཞག་ན་ཅིག་ད་མི་དམངས་ཁྲིམས་ཁང་ར་དེའི་ནང་ནས་ད་དེ་བཞི་རེ་ད་ལས་བདེན་དཔང་བཞི་རེ་ཡང་དེ་ནས་ཡི་གེ་དེ་ཁྲིད་རྒྱ་བའི་དུ་མོ་ར་ཡིན་ན་སྤྱིར་བཏང་ན་ཆོག་ནི་རེད་ད། ད་ད་སྐབས་ཡིན་ན་དུ་མོ་ལས་གི་མེད་གི། ད་ཧ་ཆེར་ནས་ཅིག་ད་ཚོང་བདག་ར་ཉོ་བདག་དེ་གཉིས་ཀྱི་བར་གི་ནས་རང་གི་ད་ཅི་ད་ལས་ཁུངས་ཚོང་དུ་རང་རང་དུ་སོང་ད་དུ་རང་རང་གི་དེ་ནས་ཧར་ཚུར་བཤད་ནས་ད་ཡི་གེ་ཁྲིད་ད་ལྟ་མ་བཞག་འཛུགས་ཐིག་རྒྱབ་ཡི་རང་རང་གི་ཐོབ་ཐང་འཛིན་ཡིག་ལ་སོགས་པ་བ་གི་དེ་ལ་ཁ་བརྒྱ་ཡི། ད་དེ་ཡི་ད་ལས་བ་གི་ཡིག་ཤོག་ཟིག་ར་ཅིག་མ་ས་དུ་མ་ས་བཏང་ན་ཟེར་རྒྱུ་ཡང་མ་སྒོ་བཏང་ན་ཟེར་རྒྱུ་ཡང་གཞན་ཟིག་ར་བཙོང་བཏང་ན་ཟེར་རྒྱུ། ད་དེ་ཐོག་དེ་ཡང་བ་གི་བཀའ་མོལ་འདི་མོ་ཟིག་ད་ཆད་པ་ན་འགྲོ་ཡོད་ཅིག་ད་མ་ན་འགྲོ་བཀའ་མོལ་འདི་མོ་ཡིན་ཡིག་ཡོད་ཅིག་ད་ཧ་ཟེར་དེ་ཡི་ཞོག་ནི་ད་དུ་མོ་ཡིན་ནི་རེད། རེད་རེད་རེད། རྩ་བའི་ཆ་ནས་ད་མྱི་དང་མྱིའི་བར་ཡིད་ཆེས་དེ་གལ་ཆེན་པོ་རེད། ཡིན་ན་ར་ད་ཡང་ད་ད་བར་གི་འགྲོ་སྟངས་འདི་ཅིག་ཁྲིམས་ཀྱིས་སྐྱོང་བ་དང་ཨ་ནི་ཁྲིམས་ཀྱི་བདག་དབང་ཡོད་པའི་ད་ཅིག་སྤྱི་ཚོགས་ཀྱི་འགྲོ་སྟངས་ཟིག་ནི་བྱུང་གི་ཅིག་ཡང་ཅིག་རྒྱལ་ཁབ་གཞུང་ཁྲིམས་ཁང་ཡིན་ན་ར་འདྲ་དེ་མ་གཏོགས་ད་ཅིག་གུང་ཁྲན་ནས་གོ་ནོ་དུ་མོ་དེའི་སྐོར་གི་ཅིག་ཡོད་ན་ར་དེ་ཡང་ཅིག་བྱས་ན་ཕན་ཐོགས་ཡོད་ཀྱི་རེད་བསམ་གི། རེད་ཡ། ད་ད་དེ་མ་གཏོགས་ད་སྐོར་སྲོལ་གཞན་པ་དེ་རེད། སྐོར་སྲོལ་གཞན་པ་དེ་ད་གོ་བ་ཟེར་གོ་ནོ་མྱི་ལས་ཡོང་གི་ཐུབ་གོ་ནི་དེ་རེད། ད་ད་གོ་བ་དེ་ཀོ་ཆི་ཟིག་རག་གི་ད་བ་ནི་རེད། ད་ཁྱོད་ཁོ་ནི་དེ་ལྟ་ཡིན་ན། ད་ཕྱུགས་ལས་ས་ཁུལ་མ་རྩ་ཡོད་ནི་ཁྱིམ་ཚང་ཡིན་ན་ཁོ་ད་ཁྱིམ་ཚང་དེ་ཁུར་གི་མྱི་ད་ལྔ་བོ་ན་དྲུག་བོ་ན་ཆེས་མང་ནོ་བདུན་བརྒྱད་ཅེ་ཀ་བོ་ན་དེ་རང་གི་ས་ཐོག་མ་རྩ་ད་དེ་མི་ཚར་གི་རེད། དེའི་རྒྱུ་མཚན་གི་ད་མར་ནས་ད་མ་རྩ་མེད་ས་གི་ད་མར་ད་སྔ་ནས་ཅིག་ད་ཡ་ཡིན་ན་ཆོག་གི། ད་ཁ་ཆེ་མི་རིགས་ཡིན་ན་ཆོག་གི། ད་འདི་མོ་མ་རྩ་མེད་ས་གི་ད་མྱི་དེ་ཡར་སྐོར་ད་ལས་ད་གླས་ཡོང་ནི་རེད། གླས་ཡོང་ན། ད་ལམ་གི་འགྲོ་སོང་ཡར་འགྱོ་མར་འགྱོ་གི་འགྲོ་སོང་ད་ཡོང་ད་ལས་མ་རྩ་གི་འོ་ནི་སྐབས་ཁུར་གི་ཁ་ཟ་རྒྱུ། ད་འཐུང་རྒྱུ། ད་མགོ་ར་ལ་སོགས་པ་ཚང་མ་སྦྱིན་བདག་དེ་ཁུར་གི་འགན་ཁུར་ཡི་དང་ད་ཧན་ཆི་ནས་མ་རྩ་གཅིག་ར་ད་ལོ་ན་ནི་སྒོར་མོ་6་རེད། ད་སྔོན་ཆད་གི་གོང་མེད་ཀྱི་ན་ཡང་སྒོར་མོ་ཉུང་ནི་ད་ག་ཡང་ན་ས་སྒོར་མོ་5་ནས་6། ད་དེ་དང་ད་མ་རྩ་ཁུར་གི་ཁུར་ཐུབ་ན་ད་ཁུར་གི་མ་རྩ་གཏོང་གི་ན་སྒོར་མོ་སྟོང་ཚོ་1་རེད། དེ་ད་རེད་ད་ཁུར་གི་ཡང་ཡོང་སྒོ་དུ་ན་ཟ་གི་ནི་རེད། སྦྱིན་བདག་གི་ཡང་ད་གི་མ་རྩ་དུ་ས་ལང་ད་ལི། ས་ལང་ད་ནི་དུ་ནི་ཁུར་ད་ལ་ར་ད་ཁུར་ད་ལི་ཁུར་གི་སོ་བུན་རྒྱབ་དང་ད་ཁུར་གི་དུ་ནི་ཧར་ཁུར་ཡི་ཅིང་ནི་ད་དེའི་མགོ་ན་ཁེ་སྤོགས་ལ་ནི་ད་ཚོང་ད་དེ་ཡི་དེ་ཡི་ནི། དེ་ཡི་དང་ན་ད་གོ་བ་གི་ལག་ཅིག་ཆ་སྙོམས་གི་ཉིན་རེ་དབྱར་རྩྭ་དགུན་འབུ་ཆི་མོ་ཟིག་ཡོང་དགོས་ཀྱི་རེད། བརྒྱ་ཡོང་ན་ཉིན་ཚ་སྒོར་མོ་600་རེད། དེ་ཟླ་ཚ་ད་ད་ཞིག་བཤད་གོ་ནི་ཉི་མ་40་ཡིན་གྱི་ན་སྒོར་མོ་ཁྲི་གཉིས་གསུམ་ཟིག་རེད། དེ་མོ་ཟིག་ལྷག་ཡོང་གི་ཡོད་གི། དེ་ད་དབྱར་རྩྭ་དགུན་འབུ་རྐོ་ནོ་འདི་ད་ད་གི་རྐོ་ནོ་གླས་ཡོང་ནོ་དེ་ནང་ན་ད་དབྱར་རྩྭ་དགུན་འབུ་དེ་སྐྱེན་སྨིན་ནོ་དེ་བ་གི་ཁྱད་པར་མང་ཡོད་གི་རེད། རེད་རེད། དེ་གི་ལ་ལ་གི་བ་གི་མ་ས་གི་མི་སྨིན་ན་ཡོད་གི། ཡང་མ་སྨིན་ལ་བ་གི་ཉི་མ་ཆ་རིག་གི་ཤ་ར་བ་འདི་ནི་དེ་མོ་ལ་ཡོད་གི། ཡང་དེ་མོ་ལ་ཁ་སྐད་ཡོད་གི། ད་མང་ཤོས་གི་རྙེད་གི། ད་མང་ཤོས་གི་རྙེད་གི། ཡང་དེ་མ་སྨིན་ནོ་དེ་ནང་ནས་ཨ་ཐར་མང་སྨིན་ནི། དེ་མོ་ཡོད་གི། ད་ཅང་གི་ད་གི་ད་ལོ་ཚིགས་ཡིན་ན། ད་དབྱར་རྩྭ་དགུན་འབུ་ཁུར་གི་ས་ནི་ལོ་ཟིག་ན་མྱི་གཅིག་གི་དབྱར་རྩྭ་དགུན་འབུ་ད་སྟོང་ཚོ་གསུམ་ནས། ད་ར་གཉིས་ནས་གསུམ་བ་གི་ས་ནི་ལོ་གསུམ་ད་ད་ར་མ་ས་ནི་ལོ་གཉིས་བ་གི་ཆ་གཉིས་གི་དུ་སྐོར་གི། ད་ཅིག་འབྲིང་ཟིག་ན་ཡང་མ་རྩ་1000་དང་1000་གི་ཁ་ལྷག་དུ་སྐོར་གི། ད་ཆི་མོ་ན་འདྲ་ཟིག་ན་ད་མ་རྩ་700 800་དུ་སྐོར་གི། ད་རང་རང་གི་ཡང་ཅིག་སྡུག་རུས་ཆགས་ཚུལ་ཟེར་དགོས་ན་ད་རང་རང་གི་ཅིག་བ་གི་ངལ་རྩོལ་འདྲ་འདྲ་བོ་ལ་ཁ་ནས་ཅིག་བཟང་གི་ལ་ཁ་ཅིག་དུ་ཡི། ད་ཆ་མིན་གོ་དུ་མོ་ཟིག་འབྱོར་ཅོ་གི་ད་དང་ཟིག་རེད། ད་དབྱར་རྩྭ་དགུན་འབུ་རྐོ་བ་ད་དཔེ་འཇོག་ན། ད་ང་དེ་དབྱར་རྩྭ་དགུན་འབུ་དེ་བདག་པོ་ཡིན་ནས་ངས་ཅིག་མྱི་ཟིག་ག་30་40་ཟིག་གླས་རྩྭ་ཐོག་ན་རྐོ་གི་ན་གང་དུ་བཏང་བཏང་ན། ད་ཁོང་ཚོ་ཅིག་ནམ་རྒྱུན་ན་དུས་ཚོད་ལྟར་རྐོ་གི་འགྲོ་དགོས། དུས་ཚོད་ལྟར་ཕྱིར་ར་ཡོང་དགོས། ཕྱིར་རོ་ཕྱིར་ར་ཡོང་ཚ་ཚོ་དབྱར་རྩྭ་དགུན་འབུ་ཆི་མོ་ཟིག་རྙེད་ཡོད་ནི་ན་མེད་ནི་ན་ད་ཁོང་ཚོ་གི་ཅིག་རྩིས་སྤྲད་གོ་ནི་རེད་ལ། ད་ཆ་ཟིག་བཞག་གི་ཟེར་གྱི་ན་ད་ཉིན་ཚིག་ཅིག་འདི་མོ་ཟིག་གོ་གང་མོ་ཟིག་གོ་དུ་ཡོད་ཀྱི་མ་རེད་མོ། དེ་ན་དེའི་ནང་ནས་སྤྲད་གི་མེད་ན་ར་ཡོད་ཀྱི་རེད། ཨོ་ད་ཁི་རེ་ཆ་བཞག་གི་ག་མོ་འདི་མོ་རྙེད་དགོས་ཡིན་ནི་རྒྱུ་མཚན་དུ་མོ་ཡོད་ནི་མ་རེད། ད་དཔེ་འཇོག་གྱི་ན་ང་ས་ཐོག་ག་ན་ད་ལོ་མྱི་30་ཐམ་པ་ཡོད་ཀྱི་ན་ད་མྱི་གཅིག་གི་ནང་དུ་ཅིག་དེ་མགོ་བསྡུར་ན་འདྲ་ཡིན་ནི་དེ་བརྟག་དཔྱད་ན་འདྲ་ཡིན་ནི་དུ་མོ་གི་མྱི་རེ་ནང་བཞིན། ད་མྱི་དེའི་མྱི་དེ་ཚང་ལོ་དེའི་རྫ་དེ་རེད། དེ་ཡོད་སོང་ན་ད་ཉིན་དཀར་ཁུར་གི་ཡར་སྒང་ང་འདི་བོ་ད་ཚོ་རེ་གཅིག་ཡར་སྒང་ང་སོང་། ཕྱིར་ར་འགོ་དེ་ད་ཚོ་རེ་གཅིག་མར་ཕྱིར་ར་ཡོང་། འོ་ད་དེ་ཡི་ད་ལི་བར་དུ་ནི། ཅིག་དེ་ཡི་ད་ལི་རྐོ་གོ་ནི་དེ་ཡི་རྐོ་གོ་ནི་རེ་རེ་དེ་ཡང་ཉེ་ཚེ་ཀུན་འདི་ཡོང་ན་ཅིག་འདྲ་མི་འདྲ་ཡོད་ཅིག་ཡོད་གི། ཡང་ལྗིད་ཚད་ཅིག་ལྗིད་ཤོག་ཅིག་དེ་རེ་མ་ས་རེ་རེ་བཏང་ནི་འདི་འདྲ་འདྲ་རེ་བཏང་ཡང་སྦྱིན་བདག་གི་བ་གི་ཤི་སོང་ཡོད་ད་ཡང་ཅིག་ལག་ཏུ་བླངས་ནས་གཏོང་བའི་བཏང་ནི་འདྲ་འདྲ་ཡང་དུ་མོ་གི་རྣམ་པ་རེ་རེ་ཡོད་གི། ཡོད་གི། ད་མང་ཤོས་གི་ད་དེ་དྲང་མོ་ཧྥར་གོ་གི། ད་དེ་ནང་ན་དྲང་མོ་ཧྥར་གི་མེད་ནོ་ད་ཡང་ཅིག་ཡ་ཆ་གི་འདི་རིགས་དུ་སོང་ན་ཅིག་ལྔ་ཁྲི་དྲུག་བདུན་གི་དྲང་མོ་ཅིག་ཧྥར་གི་མེད་ནི་དུ་མོ་ལ་ཡོད་ཅིག་ཡོད་གི། གཉིས་བྱ་དགོས་འདི་རེད། ད་དོ་ཚིགས་བར་ད་ད་བར་ཡིན་ན་ཅིག་བརྡ་འཕྲིན་གི་དུས་ཚིགས་ཟིག་རེད། དུས་རྒྱུན་གི་འཛམ་གླིང་ག་ས་གང་གི་གནས་ཚུལ་ཆི་ཟིག་བྱུང་ན་དེ་ཡི་གོ་ད་ཡི་གོ་གི་ལམ་སང་གོ་ཐུབ་བ་ལམ་སང་མཐོང་ཐུབ་བ་དེ་མོ་གི་གནས་སྟངས་ཆགས་བསྡད་གི། དུས་རྒྱུན་གི་ད་དེ་བཞིན་འདི་སྐད་འཕྲིན་འདྲ་ད་ངོ་དེབ་ར་ཨ་ནི་འདིར་འདི་ལ་སོགས་གི་དང་ནང་ན་ཅིག་པར་འདྲི་དུ་འགྲོ་གི་བསྡད་གི། ད་དབྱར་རྩྭ་དགུན་འབུ་རྐོ་གི་འགྲོ་གོ་ནོ། ད་ལམ་རིང་རྒྱ་ཐུང་རྒྱ་ད་དབྱར་རྩྭ་དགུན་འབུ་རྐོ་མཁན་ཧྲིའུ་ཧྥུ་ཐོ་ལ་ཅིག་བཅོལ་ན་ད་དང་མ་གི་ད་ད་བར་དེ་མྱང་བོད་སྐད་ཆི་ཟེར་གོ་ན་ངས་མི་ཤེས། གང་ལྟར་ཀྱང་ད་དུ་མང་འགྲོ་གི་བསྡད་གི། དུ་འགྲོ་གོ་ནི་ཟིག་ག་ད་མྱི་ཟིག་གི་ཆུ་ཁྲེ་ཟིག་སྐོར་རེ་ར་རོགས་བྱས་ན་ད་རྒྱུག་བཞོ་ར་པར་ལེན་འགྲོ་གི་ར་བ་གི་ཡེ་ར་ཡེར་ས་ཟིག་ག་ཚར་རྒྱུ་མེད་གི། དུ་ས་ཆ་གཅིག་རེད། ད་དེ་དང་དེ་ལྟ་བུ་གི་ད་འུ་ཆོ་ཅིག་མཚོ་སྔོན་དང་བོད་རང་སྐྱོང་ལྗོངས་དང་སི་ཁྲོན་དང་ཀན་སུའུ་དང་ད་ལྟ་ཡུལ་སྐོར་ན་དེའི་འགྲོ་གོ་ཅི་རེད་མོ། ད་ལྟ་མྱི་ཉུང་ཉུང་ཟིག་མ་རེད། མྱི་གྲངས་ཀ་དུ་མོ་མང་ཟིག་ད་བོད་གི་ས་ཆ་ག་ས་གང་ད་དབྱར་རྩྭ་དགུན་འབུ་དེའི་འགྲོ་གི་སོང་ན་ད་ཡུལ་སྐོར་ས་ཆ་ཟིག་ནས་བསྡད་ལས་ད་ཉི་མ་གཅིག་གཉིས་ཟིག་མ་རེད། ཉི་མ་30 40་དེ་བསྡད་ལས་དབྱར་རྩྭ་དགུན་འབུ་དེའི་དུ་ནས་འཚོ་བ་རོལ་གོ་གི་མོ། དེ་ཡི་སྟེང་ན་དབྱར་རྩྭ་དགུན་འབུ་བརྐོས་ནོ་མ་ཡིན་པའི་དབྱར་རྩྭ་དགུན་འབུ་འགྲོ་ནོ་གི་མྱི་དེར་ག་གི་ར་ས་གནས་གི་ད་ཁོར་ཡུག་དེ་གནོད་སྐྱོན་གང་ལ་གང་འཚམ་ཐེབས་དགོས་ཀྱི་རེད། དེ་བྱུང་གི་ཨ་ནི་ཞོལ་ནས་འདི་དབྱར་རྩྭ་དགུན་འབུ་བརྐོས་ནོ་འདི་ཅིག་རྩ་བའི་ཆ་ནས་འབྲོག་པའི་རྩྭ་ཐང་གནོད་ཆེན་པོ་ཟིག་ཐེབས་གོ་གི། དེ་མིན་པའི་ཅིག་དབྱར་རྩྭ་དགུན་འབུ་རྐོ་མཁན་ཚོ་ཁ་གི་ཅིག་ཁོར་ཡུག་ཡ་དེ་ སྐྱོན་ཆི་ཟིག་ཐེབས་གོ་གི། དེ་ཟོ་ཅིག་གསོ་ཐབས་ཨེ་ཡོད་གི། དེའི་སྐོར་ར་གཉིས་ཁ་བརྡ་ཟིག་ཐུང་ཐུང་ཟིག་ཡིན་ན། ཐོག་མར་ད་ཚན་རིག་པ་ཟོ་ཡིན་ན་ར་འདྲ། ད་ནམ་རྒྱུན་མྱི་མང་ང་ཟིག་གི་བསམ་བློ་བཏང་ཕྱོགས་གི་དབྱར་རྩྭ་དགུན་འབུ་བརྐོས་ནོ་ཁ་གི་འབྲོག་པའི་རྩྭ་ཐང་དུ་ས་ཕྱིར་ར་ལོག་ཡེ་ར་དེའི་རྩྭ་ས་དེ་གནོད་པ་སྐྱེལ་གོ་ནི་རེད། ཡི་གུ་ཡོངས་ཁྱབ་ཀྱི་སྐད་ཆ་དེ་བཤད་གི་ད། ཡིན་ན་ར་ད་སྐོར་ཟིག་གི་ཡང་དེ་ཅིག་མོས་མཐུན་མེད་ལ་དེ་གནོད་པ་ཆེ་པོ་ཡོད་ནི་མ་རེད་སེམས་ཀ་རེ་ཡོད་གི། ད་ཁྱོད་ཡིན་ན་འདས་པའི་ལོ་20 30་ཟིག་གི་རིང་ཁྱོད་རང་གི་ས་ཐོག་དེ་ནས་དབྱར་རྩྭ་དགུན་འབུ་ཡོད་པ་དང་འཐུ་བ་དང་ད་བརྐོ་བ་ལ་སོགས་དེ་ཡོང་ངེ་དེ་ཡོང་ན་ད་ཁྱོད་ཕྱིར་ར་སོང་གི་ས་ཆ་དེར་སྐབས་དེ་ན་དབྱར་རྩྭ་དགུན་འབུ་དེའི་ས་བོ་འདི་ད་ས་ཕྱིར་ར་ལོག་དང་ད་འགྲིག་མེད་གི་འདོར་ཆུ་དུ་མོ་ཟིག་རེད། ཁྱོད་ཉམས་མྱོང་ལྟར་ན་ཆི་མོ་རེད། ཨོ་རེད། ད་གི་ད་ང་ཉམས་མྱོང་ལྟར་ཡིན་ན་ད་དབྱར་རྩྭ་དགུན་འབུ་འདི་ད་ཁིར་གི་བརྐོ་ནོ་གི་མྱི་དེ་ཡར་རང་གི་གནས་སྐབས་སུ་ད་ལོ་རེ་ལོ་རེ་ཁིར་གི་གན་རྒྱ་ཟིག་འབྲི་ཡོད་མོ། གན་རྒྱ་ཟིག་བྲིས་བཏང་ན་ད་ཡར་ར་དབྱར་རྩྭ་དགུན་འབུ་འདི་བརྐོ་གི་ཟིག་རང་གི་ས་ཐོག་ག་ཐོན་དུས་ད་ཚོ་གཅིག་ནས་ས་དག་རྩབ་མི་ཉན་ནོ། ས་དག་ལོག་མི་ཉན་ནོ། དེའི་གན་རྒྱ་དེ་བྲིས་ད་ལས་དེ་ཚོ་ར་བའི་རིགས་ཡོད་རིགས་སྐྱ་ད་གི་ད་ན་རིགས་སྐྱ་ད་གི་ད་ན་ཡང་ཕྱེད་ཀ་ལ་སོགས་པ་དུ་མ་རེ་བརྐོ་དགོས། ཕྱེད་ཀ་དེ་དེ་ཟུར་ཁོ་རེ་བརྐོས་བཏང་ན། གཞུག་ནས་ཁིར་གི་མགྱོགས་པོ་དེ་ཡང་ཕྱེད་ཀ་དེ་ཕྱིར་བརྐོ་བའི་ས་དེ་འོག་གི་ཕྱིར་བརྐོ་འདི་ལས་ཕྱི་ནས་དེ་ཡི་སོང་ནི་དང་ཅིག་གི་ང་རང་ཉིད་ཀྱི་འདོད་ཚུལ་ན་ལུས་དུ་མོ་ཟིག་རེད། དེ་ཡི་ཐང་ད་ཡར་ར་དབྱར་རྩྭ་དགུན་འབུ་བརྐོ་ཡར་ར་སྒང་ལ་སོང་ན་ད་བཞོ་དེ་བཞོ་རུ་ཟིག་ད་ཅང་རོ་འབུ་ཟིག་མ་རེད། ད་བཞོ་རུ་ད་ཅང་ཁྱེད་ཀྱི་ཡང་འདི་ན་ད་འདི་གི་གཉིས་ཀྱི་ཤིང་དུ་མོ་ཟིག་ནི་མེད་གི། དུ་མོ་ཟིག་སོང་ད་ལས་ས་ཚིག་གི་མ་རྩ་དེ་ཡར་ཅིག་བླངས་བཏང་ན་མ་རྩ་ཐོབ་བླངས་བཏང་ནི་ས་དེ་ཕྱིར་ར་སོང་དགོས་ནི། ང་རང་ཉིད་ཡིན་ན་དེ་དེ་ལས་གན་རྒྱ་བྱས་ཡོད། དེ་ཡིན་ཙང་ན་ད་ས་ཐོབ་ཕྱིར་ར་གསུམ་མེད་བཏང་ན་ས་ད་ས་མ་གཅིག་དེ་དགོས་ནི་ཅི་ཐམ་པ་ཆད་པ་ཡོད་ནི། གན་རྒྱ་དེ་ཡི་ཐིའོ་དེ་བཏང་ན། ད་དུ་མོ་ཡི་ད་ལི་གན་རྒྱ་དེ་རང་གི་དེ་དེ་སྟེང་ནས་དུ་བར་གི་རང་གི་ཅིག་ཙག་སོ་ནི་དེ་ཐོན་གི་ཞིག་བཏང་ན། ད་དབྱར་རྩྭ་དགུན་འབུ་ཁི་མ་རུ་ལ་ནི་ཕྱིར་ར་ས་ད་ཧར་སུམ་རྒྱག་དུས་བར་གི་སྒྲིག་ཟིག་མེད་གི། ལོ་ཁ་གི་ཧར་སི་དེ་ཐོན་སུ་མི་བཞག་གི། ད་དུ་མོ་ཡི་གི་སོང་ན། ད་ཁེ་རེ་ལོ་ཁ་ས་ཐང་དེ་གནོད་པ་ཆེན་པོ་ཟིག་ཐེབས་གོ་མིན་ན། ང་རང་ཉིད་ཡིན་ན་མི་ཤེས་གི། དེ་ཚོ་ཁོར་ཡུག་གི་ལ་སྐབས་དེ་ཡིན་ན་ར་ད་དཔེ་ཡིན་ལོག་ན་དེ་རིང་ཡར་གླ་ཐོག་འདི་ཟིག་ཅིག་ཉེ་ཁ་སུམ་ཅུ་དུ་མོ་ར་བའི་ར་དེ་ཟིག་ད་དུ་མང་ང་མང་ང་ཟིག་བསྡད་ན་ཡང་དེའི་ནང་ནས་ཅིག་གད་སྙིགས་ར་དུ་འབོ་ཚ་གི། ཡང་ན་ཅིག་ས་དོང་ན་ར་ཀིར་གི་གད་སྙིགས་འབོ་ཚ་གི་དུ་མོ་ས་མི་ཁེ་རེ་གཏན་འཁེལ་ཡིན་བཞག་བཏང་ངེ། ད་ཁིར་གི་དུ་ནི་གད་སྙིགས་འཕོ་དགོས་ན་ཅི་ཟིག་ད་གི་ཆུ་འཕོ་དགོས་ན་དེ་བ་གི་ད་ཁིར་གི་ཁེ་རེ་དེ་ཧོལ། དེ་ཚོ་ད་རྒྱ་དུ་ལ་མ་ལ་ནི་ཁིར་གི་འཇོ་ར་འདི་ད་ཚོ། ད་སྔ་བ་ཡི་དོ་ནི་ཁིར་གི་རླངས་འཁོར་ད་དེ་ནང་དེ་ནང་ད་ར་བའི་ཡི་དུ་རྫོགས། ད་ཁིར་གི་ཅི་ག་ར་ཁིར་གི་རླངས་འཁོར་ནང་བཞག་དུ་ནི་ཤུ་གི་ས་དེ་ཉ་ར་ཡི། ད་ས་དེ་དེ་ར་ལོག་བཞག་ནི་ད་ར་ཕྱིར་ར་བསུ་ནི། ད་ཁུར་ཁུར་ན་ཅི་ག་ནི། ད་ཅི་ཁོ་ཁོ་རི་ར་འདི་སྐྱུ་བཞག་ན་ཡི་དེ་ཁི། ད་མ་ན་སོང་ད་ལི་ད་གི་གི་དོང་གི་ས་དོང་ནང་དུ་ནི་གླམ་གྱི་ན་འདྲ། ད་ད་མ་ན་ཁིར་གི་ཉེ་སག་གི་ན་འདྲ། འདི་མོ་ཡི་ད་ལི་གཙང་སྦྲ་ཡི། ད་དུང་དེ་ཡི་ད་ན་ཅང་ཁེ་རེ། དབྱར་རྩྭ་དགུན་འབུ་འདི་ཀོ་བོ་དེ་ད་ཚོ། ད་དེ་ཉེ་མང་དེ་ཁེ་རེ་གི་ས་དེ་གནོད་པ་ཆེ་དུ་ནི་མི་ཤེས་གི། ད་ལོ་ལྟ་བུ་ཡིན་ན་ཡང་གི་ཚུལ་འདི་ནི་ཅིག་ད་ཚོགས་པ་འདི་འདྲ་ཡིན་ན་ར་ཆོག་གི། ད་ཚུལ་འདི་མོ་གི། ད་ཁོར་ཡུག་གཙང་སྦྲ་དེ་ཕྱོགས་དེ་ཅིག་ད་འབབ་པ་ནི་འདི་མོ་གི། ཡང་མི་སྣ་བཞག་བཞག་ན་ཡང་ཚུལ་འདི་ཅིག་ལྟ་ནི་ན་མང་ང་ཟིག་རང་གི་སྒེར་ན་བཞག་གི་དེ་ཡི་སྟེང་ན། ད་འབབ་ས་ཀི་ཚ་རི་ད་རི་ད་ཅིག་ཚར་གོ་ནི་སྐབས། ད་བར་ཆད་བར་ནི་ཅིག་ཉི་མ་གཅིག་ནི་མ་ཤོ་ནི་སྐབས་དེ་ན་ད་ཅིག་ད་མ་ས་ཀོ་ཡོང་ནི་དུ་ཆོ་ཅིག་ལ་འདྲ་འདྲ་རེ་ཕྱིན། ད་མོ་ད་ལི་ཡང་ཁོར་ཡུག་དེ་གཙང་སྦྲ་ཡི་ད་ཆུ་ཁོག་ལ་ཡར་མར་ནི་ཤེ་ཆེག་ར། ད་ག་ཆེག་རེ་པ་ཅང་གོ་དུ་མོ་དུ་ཐི་ད་ལི་ཁོར་ཡུག་དེ་གཙང་སྦྲ་ཡི། དེ་ཡི་ཚུལ་དུ་མོ་ཟིག་གི་གྲ་སྒྲིག་ད་དོ་ནི་བཟུང་ཚེ་ངི་ཅིག་དུ་མོ་ཟིག་གི་གྲ་སྒྲིག་ཐེ་ནི། ད་ཁར་སོང་དེ་རིང་བ་གི་དེ་གྲ་སྒྲིག་དེ་ཡི། བཞག་བཞག་ནི་ཁོར་ཡུག་གི་གཙང་སྦྲ་ཡི་དེ་ཡི། ད་དགོན་པ་ར་ཧ་ཚིག་གི་ད་ཀ་ཏ་ཡི་གི་གཙང་སྦྲ་ཡི། དེ་དང་ད་དེ་བ་གི་སྙན་འདྲ་བླངས་གསར་བཅད་སྦྱར་དེ་ད་ལི་ཡི་ཅི་བོ་ཅི། ད་ཁོར་ཡུག་གི་གཙང་སྦྲ་ཡི་གོ་ནི་དེ་ལ་ཀ་ཅི་འབོད་སྐུལ་འདྲ་འདྲ་གི་ནི། ད་ཅི་དུ་མོ་ཟིག་གི་ནི་རྒྱུ་མཚན་དུ་མོ་ཟིག་ཡ། རེད་རེད། ད་ཞི་མ་དཔེ་བའི་བསམ་བློ་ཡག་པ་རེད། གསར་གཏོད་དེ་ཡག་པ་རེད། ངོ་ནས་བཤད་ན་ད་ཁོང་ཚོ་ཡིན་ན་ར་ཅིག་རྒྱུ་ཚིག་སྒོར་མོ་ཚིག་བཙལ་གི་ཡོང་ནི་རེད། ད་དེའི་ཉི་མ་སྟོང་བ་གཅིག་གཅིག་གཉིས་ཟིག་ལྷག་བསྡད་ན་དུ་བོ་རང་རྐང་གཅིག་ནས་ཁོང་ཚོ་ཡིན་ན་ར་ཅིག་སྒོར་མོ་ཟིག་ཉན་འཇོག་གི། ད་ལྟར་དེ་སོང་ཧར་ས་རེ་སོང་ར་རིག་ས་བོ་ནས་ཅིག་ད་ཁྱིམ་ཤག་གད་སྙིགས་དུ་མོ་འཐུ་རྒྱུ་ཧོང་གི་ཅིག་དཀའ་མོ་ཟིག་མ་རེད། དེ་རེད། གཉིས་ནས་དེ་ཆེ་སེམས་བྱས་ན་ཁོར་ཡུག་དེ་ཞིག་གཙང་བཟོ་ཡིན། ཁོར་ཡུག་དེ་ཞིག་ཕན་འཇོག་གི་མི་དེ་ཞིག་ཧོང་གི་བསམ་བློ་ཡག་པ་ལས་ཀ་ཡག་པ་ཨ་ནི་གསར་གཏོད་རང་བཞིན་ཅན་གི་ཞིག་བསམ་བློ་ཡག་པ་ཟིག་རེད། དེ་མ་ཡིན་པའི་ད་ཅིག་དབྱར་རྩྭ་དགུན་འབུ་བརྐོས་ན་སྐྱོན་མེད་གི་ཟེར་གོ་ནོ་གི་རིགས་གི་ཆི་ཟེར་གི་ཟེར་ན། ད་འུ་ཟོ་སྲིད་པ་ས་ཆགས་པའི་སྒང་བ་བོད་པ་འདི་གངས་ཅན་ལྗོངས་འདི་ནས་བསྡད་གི་ནས་ད་ལས་ད་འུ་ཟོ་ཕྱུགས་ཟོག་ཟེར་གོ་འདི་འཚོ་རྟེན་ཡོད་ནི་རེད། དེ་རྐྱེན་གི་ཕྱུགས་ཟོག་ཁྲི་མ་སྟོང་ད་ལོ་རྒྱང་དེ་ཡིན་ཚིག་ད་བ་ནི་རེད། དེ་ཡར་ར་སྒང་བ་དེ་དེ་ནས་ཕྱིར་ར་དེ་ལས་ཡོང་ད་དེ་འགྲོ་གི་ད་བ་ནི་རེད། དེ་ཡིན་ན་ད་ཕྱུགས་ཟོག་དེ་ཚོ་གི་ད་ལོ་རྟག་པར་ཡར་ར་སོང་མར་ར་སོང་ནོ་གི་རྙེད་ཤུགས་དེ་ཁ་གི་ས་ཆེན་པོ་ཟིག་འཐག་མེད་གི་ནས། ས་ད་དབྱར་རྩྭ་དགུན་འབུ་ཟིག་བརྐོས་བཏང་ནོ་གི་ཤུལ་དུ་ན་དེ་གི་ཟོག་ཟིག་གི་ཉི་ཤུ་ར་ནི་ཡོད་ནི་མ་རེད། དེ་རྐྱེན་གི་ད་སྐབས་ལ་སྟོང་སྲིད་པ་ས་ཆགས་གི་དེ་རིང་བར་དུ་ཅིག་ཟོག་གི་ཉི་ཤུ་གི་རྩྭ་ཐང་དེ་གནོད་སོང་ཟེར་ཟིག་གོ་མ་མྱོང་། དེ་ནང་བཞིན་གི་དབྱར་རྩྭ་དགུན་འབུ་འདི་སྐྱེ་ས་འདི་མང་ཤོས་འདི་སྲིབ་རེད། སྲིབ་དེ་ཡང་མང་ཤོས་དེ་རློན་ས་རེད། དེ་ཡི་སྟེང་ན་དབྱར་རྩྭ་དགུན་འབུ་ཟིག་བརྐོས་བཏང་ན་ར་ད་ཕྱིར་ར་མང་ཤོས་གི་ས་དེ་ཕྱིར་ར་སུམ་གོ་གི། ས་དེ་མ་སུམ་མ་བཞག་བཏང་ན་ར་ད་ས་དེ་ཧོང་གི་གནོད་ཆེན་པོ་མེད་ནི་མ་ཟད་ད་དེ་ཅིག་སུས་རྒྱུ་ར་ཅང་མི་འགོར་གི་ཟེར་གི། ཁྱོད་དེའི་ཐད་ལ་ཁྱོད་རང་གི་ལྟ་ཚུལ་ཆི་ཟིག་དེ་ཁྱོད་མཐུན་པ་ཡིན། ཨོ་ང་ཡིན་ན་དེ་མཐུན་པ་ཡིན། དབྱར་རྩྭ་དགུན་འབུ་ད་དཔེ་འཇོག་བྱས་ན་ད་བར་ཡིན་ན་བ་གི་ཡི་གེ་བོ་གི་དབྱར་རྩྭ་དགུན་འབུ་ད་ཁུར་མ་ལུག་ནང་སོ་ས་ད་ས་ར་སུམ་གོ་གི། ད་ས་ད་ཕྱིར་ར་མ་སུམ་ནས་ཧ་ད་བཏང་བྱས་ན་ར་ད། ད་ལོ་ས་དེ་མ་སུམ་རེད། དེ་དང་ན་སྟོན་ཁ་ཡིན་ག་ལས་དེ་རྩྭ་སྐྱེས་ཨེ་ཡོད་གི། ད་ལོ་ཆེན་འདི་འདྲ་ཨེ་ཡོད་གི་སོང་སྐྱེས་ན། ད་ཁུར་གི་དེ་ནས་ཡོད་གི་མ་ཅིག་ཅིག་ཡིན་ན་ས་དེ་ཡང་བླང་དོ་ནི་གནོད་པ་མེད་གི། ཧ་ཅི་ནི་ས་ར་དེ་སྐྱེས་བ་གི་ཚུ་ཡི་ད་ནི་དུ་མོ་ཟིག་རེད། ད་ཅི་ད་བཤད་གོ་ནི་འུ་ཟོ་སོག་འུ་ར་འདོམ་ཆི་ཐམ་སི་པ་ས་ཅིག་བ་གི་འུ་ཀ་ཅན་གི་སོག་ཅིག་ད་དེ་ད་སོག་ལུག་ནི་མང་ཆི་དེ། ད་རང་གོ་ཡ་ར་དེ་ཤ་ར་དེ་དེ་ཡོང་ན། ད་སོག་དེ་ཤུ་ཏུ་ཅང་ལམ་མ་རང་རྒྱ་ཐོང་རྒྱ་ཐང་ནག་ཤ་སི་ལམ་ཡོད་ནི་རེད། ལམ་དུ་ཡོད་ན་སོག་དེ། ལམ་དུ་རང་རང་ཅང་སོག་དེ་ཅིག་དེ་ཚོ་ལམ་དང་ཤ་སི་ནག་ཤ་སི་དུ་མོ་ཡིན་ནི་རེད། དེ་ཨ་ར་ལྟ་ཚུལ་ཡིན་ན་ཅིག་དབྱར་རྩྭ་དགུན་འབུ་བརྐོས་ནི་འདི་ར་སོག་ཡར་མར་དེ་མིན་དེ་ཡིན། ད་རང་ཅིག་ས་གནོད་པ་ཡིན་སོག་མིན་ན། ཅིག་དབྱར་རྩྭ་དགུན་འབུ་མ་རིན་པོ་ཞིག་འདུག་ང་རང་ནི། ད་ཚོད་དུ་སོག་རེད། དེ་མ་བས་ད་དེའི་གཞན་པའི་ད་དབྱར་རྩྭ་དགུན་འབུ་བརྐོ་གི་ཡོང་ནོ་རིགས་ག་གི་གནོད་པ་གཞན་པ་ཅིག་ཆི་ཟེར་གོ་ཟེར་ན། ད་དབྱར་རྩྭ་དགུན་འབུ་བརྐོ་ནས་ཡོང་ནོ་རིགས་ག་ད་ས་སྨད་གི། ད་ས་སྨད་ལར་ཅང་ཡིན་ནི་མ་རེད། ད་འུ་ཟོའི་མཐའ་འཁོར་གི་ཅིག་རྒྱ་དར་ར་དེ་མ་ཡིན་པའི་ད་འུ་ཟོ་བོད་པ་དེ་ཟོ་ཡིན་ནི་རེད། དེ་ཟོ་ཡར་ཡོང་ས་ཚོ་ད་འུ་ཟོ་ས་གནས་གི་ཅིག་གཅན་གཟན་རི་དྭགས་དེ་ཟོ་བསད་ལས་དེའི་མང་ཚར་གོ་གི་ཟེར་གི། དེ་ཆེ་གི་ད་གི་དེའི་ས་གནས་གི་རི་དྭགས་རྩ་ཆེན་ཡིན་ན་མིན་ན་གང་ལྟར་ཀྱང་ཅང་རི་སྐྱེས་སྲོག་ཆགས་དེ་ག་ཟོ་ཅིག་གནོད་གི་ཡོད་གི། ད་གནོད་མེད་གི། ད་རེས་ན་ད་ཨ་ཐུར་གི་ད་འུ་ཆོ་ད་རང་གི་ཡར་ས་ཕྱོགས་དུ་བས་ན་ད་རི་དྭགས་ར་ད་དུ་ཐོག་ཁོ་ཚོ་དག་ཞིག་ཡང་འཇིག་རྟེན་ནས་ཉི་ར་སོག་པ་འཇི་ཡང་ཅང་གི་རེད། ད་འདོག་རྒྱུ་ར་མེད་ནས་ཅང་སོ་ན་ཡོད་མ་དེ་དང་དུ་མོ་རེད། ད་དང་མ་འདྲ་ན་ད་དཔེ་འཇོག་རྒྱུ་ན་ཅིག་དབྱར་རྩྭ་ཅིག་ཡིན་རྒྱུ་ན་དབྱར་རྩྭ་དུ་ད་མ་ས་གོ་ནི་སྐབས་དེ་ས་སྟོང་ནི་རེད། ད་ས་སྟོང་དུ་ད་ས་དུ་རང་རྒྱ་ཁོང་རྒྱ་དུ་ད་ཅིག་གཞན་དག་ཁུར་མ་གི་ཉེ་ཡོད་ནི་རེད། དེའི་སྐབས་སུ་ཡིན་ན་ཅིག་རྒྱ་ར་འདི་གཉིས་ནི་རེད། རྒྱ་ར་འདི་གཉིས་ནི་སྐབས་དེ་ན་ཅིག་ད་བླ་རྫུན་གྱི་གོ་གི་ཟེར་གྱི་འདྲ་འདྲ་ཅིག་ད་ལྟ་བ་གི་རི་དྭགས་རེ་ས་འཇོག་གི་ཟེར་གྱི་འདྲ་འདྲ་ཡང་ཆུ་ནང་གི་ཉ་འཛིན་གོ་གི་ཟེར་གྱི་འདྲ་འདྲ་ཡང་དུ་མི་རེ་གོ་རྒྱུ་ཡོད་གི། ཡོད་གི་དེའི་ཚུན་ཆད་ལ་ལུས་བ་གི་རང་གི་བོད་གི་བཟུང་དང་ནི་ད་དབྱར་རྩྭ་དེ་མ་ར་ད་བར་ཆུ་ཡིན་ན་ནང་གི་བོད་གི་བཟུང་ག་ལས། རྒྱུན་ཐག་ར་ད་རང་གི་བོད་ལིང་དང་ནི་རང་གི་བོད་ལིང་དང་ད་ཚོ་རང་གི་བཟུང་ག་ལས། ད་སྨན་ནི་ཉེ་ར་ཐག་ལི་ཡ་ར་འོང་ན། ཁུར་གི་རྒྱུན་ཐག་ཏུ་འགོ་བ་རེད། དེ་དང་ན་ད་བ་གི་སོང་རི་དྭགས་ཟིག་ར་ཉ་རིགས་ཟིག་ར་རི་དྭགས་ཟིག་ར་བ་གི་དེ་གནོད་ཚུལ་ཡིན་འདུག་བ་གི་ཅི་ག་ར་མེད་གི་དུ་མོ་རེད། རེད། ད་ཨ་ནི་གོང་ནས་བཤད་ནོ་རིམ་པ་དེ་དབྱར་རྩྭ་དགུན་འབུ་གི་ད་ཅིག་མཐུ་སོ་ལ་སོ་དུ་མ་ནས་དེའི་ཁོར་ཡུག་གི་སྐོར་དེ་ཡི་གུ་ཅིག་བཤད་ལས་ཡོང་ན། ད་དབྱར་རྩྭ་དགུན་འབུ་ཡོད་ནི་ཁྱིམ་ཚང་ཟིག་གི་ས་ཐོག་ཡིན་ན་ལོ་རེ་ཅིག་སྒོར་མོ་ཁྲི་ཕལ་ཆེར་ཅིག་400 500་དུ་མོ་ཡོང་གོ་ན། དེ་མ་ཡིན་པའི་ཅིག་ད་100་ཁ་རེ་ཡོང་གོ་ནི་100 200་ཡོང་གོ་ནི་འདྲ་མི་འདྲ་ཡིན་ས་རེད། གང་ལྟར་ཀྱང་དབྱར་རྩྭ་དགུན་འབུ་གི་ཡོང་སྒོ་འདི་ཧོང་གི་ཆེན་པོ་ཟིག་ཡིན་ས་རེད། ད་དབྱར་རྩྭ་དགུན་འབུ་ཟེར་གོ་ནོ་འདི་མོ་ཡོང་སྒོ་ཅན་ཟིག་གི་ད་ལོ་ཚིགས་སྒོར་མོ་ཁྲི་ད་ཉུང་ཉུང་བཤད་ན་ར་ཁྲི་100་ཟིག་བཏང་ན་ར་ཧོང་གི་དེ་གི་གྲངས་ཀ་ཆུང་ཆུང་ཟིག་མ་རེད། ད་ཁྲི་500 600་ཧ་རེ་ཤོག་དེ་མོ་ཟིག་ཡིན་དང་ན་ད་དབྱར་རྩྭ་དགུན་འབུ་གི་རིན་གོང་ད་ཁ་གི་ད་དངོས་གནས་བཤད་ན་ལོ་ཆ་ཚིག་གི་ནང་ཁྱིམ་ཚང་མང་ཟིག་བ་གི་གློ་རྒྱག་མེད་ལ་ཤེས་ཐོག་བཏང་ཟིག་མོ། ད་སྒོར་མོ་བ་གི་ད་འུ་ཟོ་ཡིན་ན་ཅིག་གི་འདང་མི་འདང་ད་དཀའ་ངལ་ཆེ་བོ་དྲ་སྒོར་མོ་འདི་ཆེས་ལག་ཟེར་རྒྱུ་གི་གནད་དོན་དེ་ཐུག་བཏང་ཟིག་ད་དབྱར་རྩྭ་དགུན་འབུ་ཁ་གི་འུ་ཟོ་སྤྱི་ཚོགས་དེ་ཆི་ཟིག་གི་ཕན་གོ་གི། ད་དབྱར་རྩྭ་དགུན་འབུ་འདི་ཅིག་གོང་འདི་ཡི་བ་གི་ད་ཁ་མ་ལ་མིན་གི་བདལ་བ་གི་དབྱར་རྩྭ་དགུན་འབུ་འདི་ཅིག་ད་འུ་ཟོ་ན་ཅིག་སྐྱེ་རྒྱུ་འདི་ར་བ་གི་ལོ་རེ་ལོ་རེ་ཇེ་ཆེ་ན་སོང་ཚར་གི་མིན་ལ་འདི་མོ་མ་ཡིན་ན། དབྱར་རྩྭ་དགུན་འབུ་འདི་གི་བ་གི་ངས་ཡར་ཞིག་ཐོག་ད་ལོ་བཞག་ལོ་བཞག་ར་བ་གི་ཆེད་དུ་ཡར་དེ་བུད་འཇོག་བུད་བཏང་ན་ད་འདི་ནས་ཅིག་ད་ཅི་ཡང་ཁིར་ཚོ་ད་གི་རྒྱུན་ཐག་ར་ཉེ་གི་ད་ཁ་ཁོ་པར་དེ་བཟང་གི་ཟེར་རྒྱུ་རེད། ད་གི་ད་མ་ར་ཅིག་དོང་ཆི་ད་དེ་ཡོང་ད་ན་ར་ཡང་ད་བ་གི་ཁོང་ར་གི་ཐོག་བརྩེགས་ལས་དེ་ནས་རང་གི་ཅིག་སྒོར་མོ་ར་དུ་མོ་གི་ཐོན་ཁུངས་གི་ད་ཡོང་ཁུངས་ར་དུ་མོ་དུ་བཙའ་ཡི་བ་གི་དུ་མོ་དེ་ཁོ་ན་ར་མང་གི། དེ་ལྟ་ན་སྤྱིར་བཏང་གི་ཅིག་ཡང་འདི་ནས་ཅིག་རབ་འབྲིང་ཐ་གསུམ་དུ་ཤོར་འགྱོ་གི། ད་དེ་ནང་ནས་ས་དེ་གི་ལ་ཁ་ནས་ན་ད་ཁྱིམ་ཚང་རེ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 ་གི་ས་གི་ད་གི་མི་ཤུགས་གི་ཆེ་ཆུང་ར་ཡང་མི་གཅིག་གི། དེ་ཚོ་ས་ཐོག་རེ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 ་ནས་དམའ་ས་དེ་ད་སྐྱེ་རྒྱུ་གི་དེ་ར་མི་གཅིག་གི། དམའ་ས་ཡོད་ས་ར་དམའ་ས་མེད་ས་དེ་མོ་གི་ས་ར་ཡོད་གི། དེ་དང་ན་ད་ཨ་ཆེ་ར་ད་དམའ་ས་ད་སྐྱེ་ས་བོ་གི་ཆེས་ས་ས་བོ་དེ་ད་ལོ་གཅིག་ག་ཁྲི་400་ནས་500་གི་ཡོང་གོ་གི། ད་འབྲིང་རིགས་ཡིན་ན་ད་ཅིག་ཁྲི་70 80་ད་བར་དུ་འོང་གི། ད་མ་མཐའ་མཐའ་རིགས་ན་ར་ད་ཁྲི་15 20་ བར་དུ་བ་གི་རྒྱ་ཆེ་རྒྱ་ཆེ་གཞུང་ལུགས་དེ་མོ་གི་རེད། རེད་ཡ། ད་ལྟ་ཅིག་དབྱར་རྩྭ་དགུན་འབུ་སྒོར་མོ་དེ་གོ་གོ་ས་ཚོ་ད་འུ་ཚོ་འཇིག་རྟེན་གི་མྱི་འདི་ཡི་གུ་ཨ་ན་མ་ན་ཡིན་ནི་མ་རེད། དེ་ཅིག་ཡར་ཤ་མར་ཤ་ལས་ནི་ཡི་གུ་ཡོད་ནི་རེད། དེ་མ་ཡིན་པའི་ད་འུ་ཚོ་མྱི་གི་སོ་སོ་གི་བློ་བཀོད་པ་ར་ཨ་ནི་ཅིག་ཤེས་རྒྱ་མཐོང་རྒྱ་ཆེ་ཆུང་ར་ཁྱད་པར་ཆོད་ནི་རེད། དེ་ཁྱོད་ངི་དབྱར་རྩྭ་དགུན་འབུ་དེ་ཁ་གི་ཅིག་སྤྱི་ཚོགས་ཁ་ད་དབྱར་རྩྭ་དགུན་འབུ་སྒོར་མོ་ཆེ་རེ་ར་མ་ར་གྲོང་ཁྱེར་ནང་སོང་ངི་ར་ད་འུ་ཚོ་དེ་བོ་ཅིག་སི་དེ་བོ་མཐོང་ངི་རང་གི་རང་གི་ཟེར་ན་ར་རང་གི་མྱི་ཚེ་ཟེར་ན་ར་མ་འདྲ། ད་དེ་བྱུང་དེ་ཁོར་ཡུག་དེ་དེ་ཁྱིམ་ཚང་དེ་དེ་ཡི་གུ་ཅིག་དེ་འཕྲོ་བརླག་འགྲོ་གི་ནི་དེ་མོ་ཡོད་གི། དེ་མོ་ཡ་ཡོད་གི། དེ་མོ་ཅིག་ཆི་ཟེར་གོ་ནི་ན་ད་སྤྱིར་བཏང་ངི་ན་ཁ་གི་ད་དབྱར་ཁ་བོ་སོང་དབྱར་རྩྭ་དགུན་འབུ་བརྐོས་དེ་ནི། དེ་ནི་མ་ར་གྲོང་ཁྱེར་ཟིག་ཡོང་ད་བཏང་ན་ད་དེ་ནི་རང་གི་ཅིག་ཡང་ཧན་ཁྱིམ་ནི་ཅིག་ད་སྒོར་མོ་གི་ཡོང་ཁུངས་རེ་གི་ལ་ཁ་མ་བལྟས། ད་ལོ་རེ་ལོ་རེ་གི་ཡོང་གི་ད་ལོ་རེ་ལོ་རེ། ཡང་ཚན་ཆུང་ནི་དུ་མ་ཡོད་ཀྱི་ཡོད་གི། ད་རང་གི་བ་གི་མྱི་གི་ཁ་བཀོད་པ་ར་རང་གི་ཅིག་བསམ་བློ་ན་འདྲ་བ་གི་དུ་མེད་ནོ། ལ་ཁ་ན་ཡང་ན་དུ་མོ་ར་ཡོད་གི། དུ་མོ་ཡང་ཡོད་གི། དུ་མོ་ཡོད་ཁ་ར་ཨ་ཐར་གི་དུ་མོ་བཟོ་ཅིག་ཅིག་ད་ལྟ་འདི་ཅིག་བསྡད་ན་བ་གི་ཉུང་ཉུང་རེད། ད་སྔོན་ཆད་ཡིན་ན་ཅིག་དུ་མོ་ཡི་ད་ལི་ད་དབྱར་རྩྭ་དགུན་འབུ་ར་འདི་སྐབས་སུ། ད་སྒོར་མོ་ར་འདི་མོ་འདི་ག་ཅིག་མ་སོང་ན་ཡང་རྒྱ་རྒྱ་འཁོར་རྒྱག་ནི་དུ་མོ་ར་ཡོད་གི་ར། དེང་སང་ད་ཨ་ཐར་གི་བསམ་བློ་ན་འདྲ་ཡར་རྒྱས་སོང་ནི་དེ་ཇེ་ཉུང་ཨ་ཐར་མང་སོང་གི། ད་བརྡ་འཕྲིན་ཁག་གསུམ་དང་དེ་ནས་ངོ་མ་བྱས་ན་ཤེས་ཡོན་ཅན་གི་མྱི་སྣ། ད་དེ་དག་ཐམས་ཅད་གི་བ་གི་བྱ་ལས་དུ་མོ་ཡིན་ན་ཅིག་ད་དེ་ཡི་ད་རེས་བ་གི་གང་འདུག་གི་ཟོག་རྒྱུ་དེ་ཚོ་ཇེ་ཉུང་བ་སོང་། དུ་མོ་ཡི་ཁོ་ཡོད་གི། ད་དེ་ཡི་དུ་མོ་ཡང་ཅིག་ད་རང་རང་གི་ད་ཅིག་གྲོང་ཁྱེར་ལ་ཐོན་ན་ར་དེ་ནས་ཅིག་སྒོར་མོ་རེ་ད་ས་གི། ད་ཅིག་ཚོང་ཁང་ལྟ་བུ་ན་ཆོག་གོ། ད་དེ་ནས་བ་གི་ཅིག་ཅིག་དེ་ཟ་ཁང་ལྟ་བུ་ན་ཆོག་གོ། མགྲོན་ཁང་ལྟ་བུ་ན་ཆོག་གོ། ད་དུ་མོ་དེ་གཉེར་རི་བ་གི་དེ་ཡང་ཅིག་མ་རྩ་དེ་ཡ་ཇེ་ཆེ་འཇོག་ནི་དུ་མོ་བ་གི་མང་མང་ཡོད་གི། ད་དུ་མོ་ནི་ཅིག་དཔེ་འཇོག་རྒྱུ་ན་ད་ཁྱོའི་ཁོར་ཡུག་དེ་ནི་རྩ་བའི་ཆ་ནས་ད་ཕལ་ཆེར་འུ་ཚོ་གི་ལོ་རྒྱུས་དེ་སོང་ན་ཡི་གུ་འབྲོག་པ་རེད། ད་ཅིག་ཕྱུགས་ཟོག་ཟེར་གོ་ནི་དེ་འཚོ་རྟེན་རེད། དེ་བརྟེན་ད་ལི་ད་བར་དུ་ཡོང་འདི་མོ་ཟིག་རེད། ད་དབྱར་རྩྭ་དགུན་འབུ་ཟེར་གོ་ནོ་འདི་གོང་ཆག་ཡི་ཟིག་གི་ད་མྱི་མང་ཟིག་ད་རང་གི་ས་ཐོག་དེ་ནས་མ་བསྡད་ལ་དེ་ནས་ད་མ་ར་གྲོང་ཁྱེར་ད་རྫོང་ད་ཁུལ་ད་ད་ཞིང་ཆེན་རིམ་པ་གི་གྲོང་ཁྱེར་དེ་སོང་ངས། དེ་ནས་འཚོ་བ་རོལ་ལས་རང་ས་དེ་ཡི་གུ་ད་ཅིག་ཤ་ར་ཧང་བརླག་དེ་བཞིན་དུ་ཅིག་དེའི་སྒང་ན་ཡོད་ནོ་གི་དང་མ་གི་འཚོ་རྟེན་ནོར་ད་ལུག་རྟ་ལ་སོགས་ར་ད་ད་མང་ང་ཅན་ཉུང་ཉུང་བ་དང་ཉུང་ཉུང་ཅན་མེད་པར་ཆགས་གི་དེའི་ད་འོག་གི་ཟིག་གོ་གི་གནས་སྟངས་དེ་ཆི་མོ་རེད། ཨོ་རེད། ད་དུ་མོ་ར་ཡོད་གི། ད་སྤྱིར་བཏང་རེད་ན་དང་མ་འུ་ཚོ་ད་འབྲོག་པ་རེད་ན་ད་ནོར་ད་ལུག་ལ་ལོ་ར་དེ་བརྟེན་ནས་ད་འཚོ་བ་དེ་རོལ་ལས་སོང་ནོ། ད་དེང་སྐབས་ཡིན་ན་ཅིག་ད་རྩྭ་སྐྱེ་རྒྱུ་དེ་ལོ་རེ་ལོ་རེ་བཞིན་དུ་ཅིག་ཆི་རེད་ཡིན་ན་ཅིག་ཇེ་ཉུང་འདྲ་འདྲ་ཡིན་ནི། རྩྭ་སྐྱེ་རྒྱུ་ར་དུ་མོ་ཡིན་ཇེ་ཉུང་འདྲ་འདྲ་ཡིན། དུ་མོ་ཡིན་ན་ད་ཅིག་ཟོག་ར་འདི་བ་གི་ས་དུ་མི་ཁེབས་ནི་འདྲ་འདྲ། ད་ས་ཐོག་ཆེ་ནི་ཅིག་ད་ནོར་ལུག་གཉིས་ཀ་བ་ནི་དུ་མི་ཤི་ནི། དུ་མོ་གི་རྣམ་པ་ཡོད་གི། དེ་དང་ད་དུང་ད་ཕལ་ཆེར་ནི་འུ་ཆོ་ད་འབྲོག་ཕྱོགས་ལ་མཚོན་གྱི་ན། ད་དང་མ་བར་ཡིན་ན་ད་ལུག་ཡོད་ནི་རེད། ད་བར་ལུག་དེ་ཅིག་ཅིག་ཡ་ར་སྟབས་བདེ་གི་བཏང་ནི་ལུག་མེད་གི། ད་ནོར་ངོ་མ་ཡོད་གི། ནོར་ད་དུ་མང་གི། དེ་དང་ནི་ད་རང་གི་ས་ཐོག་ཏུ་ནི་རང་གི་རང་ཁོང་བ་དེ་ལུས་བ་གི་ད་ནོར་ད་ར་ཐུབ་རྒྱ་ཡོད་པའི་ད་ལི་གཞན་ན་འདི་བཟུང་འདུག་ནི། དེ་དང་ན་དབྱར་ཁ་ཟིག་ནང་ན་ཡར་དབྱར་ས་སོང་ད་ལི་ཡང་ནོར་ད་དེ་ཟོག་ལུག་ར་དེ་སྐྱེ་ཡར་དབྱར་ས་སོང་རྩྭ་ཐང་ར་དེ་ནི་ད་ལི་དེ་ཞིག་གི་སོང་མི་ད་ཡར་རྩྭ་ཐང་ད་བཏང་ནི། དེ་ད་དང་དེ་དང་ད་ལོ་རེ་རེ་བཞིན་དུ་ད་ཡར་མི་ནི་ཟོག་ལུག་ར་ཐོག་ལི། ད་ཟོག་ར་དེ་ད་ཟོག་ལུག་བཞི་རེ་ལི་ལ་ཞིན་ད་ལི་དེ་དང་ད་དགུན་ཁ་རང་གི་མ་ར་གཏོང་ཅི་ད་དེ་ཡོང་ན་ད་ཅིག་ཁང་བ་ར་ཁང་ཟོག་ར་དེ་ནང་ནས་ད་ན་དགུན་ཁ་གཏོང་དགོས་རེད། དེ་དང་ནི་མ་ར་ཡོང་ད་འཇིག་རྟེན་གཏོང་དགོས་རེད། ད་ཡང་ཡར་ན་ཟོག་ལུག་ར་ཐོག་བཞི་དེ་ཚོ་ཉི་མ་ཆ་རེ་གི་སྐོར་ར་རེད། དེ་ཚོ་ཅིག་གོ་སྒྲིག་རེད། ད་འཇོག་གི་ཅིག་ད་ཚོ་དེ་ར་གན་རྒྱ་རེ་གོ་གི་གན་རྒྱ་ད་གི་སོང་ནི་ད་ད་རུ་ཅིག་དུ་མོ་ཟིག་དང་ནི་འཇིག་རྟེན་གཏོང་དགོས་རེད། རེད་ཡ། ད་ཁྱེད་ད་བཤད་ནོ་ནང་བཞིན་གི་ད་རྩ་བའི་ཆ་ནས་ད་ལུག་ཡོད་ནི་ཁྱིམ་ཚང་ད་ར་མེད་གི། ད་མང་ཤོས་གི་ནོར་ཟིག་རེ་བཟུང་འོག་གི་ཟེར་འོག་གི། ད་དེ་ཡིན་ན་རྩ་བའི་ཆ་ནས་ར་ད་ནོར་ཟིག་རེ་བཟུང་ནོ་ད་ས་དེ་འཛིན་རྒྱུ་ཆེད་ལ་འདྲ་ཕལ་ཆེར་དུ་མོ་ཟིག་ཡིན་ས་རེད། ད་འཚོ་བ་དེ་གཙོ་བོ་དེ་དེ་སོ་ད་དབྱར་རྩྭ་དགུན་འབུ་ད་དེ་མ་ཡིན་པའི་ཅིག་དབྱར་རྩྭ་དགུན་འབུ་གི་བཙོང་བཏང་ནོ་གི་སྒོར་མོ་དེ་བརྟེན་པའི་ད་ཚོང་ལས་ར་གི་རིགས་དུ་མོ་ཟིག་ཡིན་ས་རེད། དེ་ན་གལ་ཏེ་ཉིན་ཚིག་ཟིག་དབྱར་རྩྭ་དགུན་འབུ་འདི་མི་སྐྱེ་རྒྱུ་དང་ཡང་ན་དབྱར་རྩྭ་དགུན་འབུ་འདི་ད་ལྟ་བར་འུ་ཟོ་གཙང་བོ་གསུམ་གི་མགོ་ཁུངས་དེ་བདག་སྐྱོང་ཡེད་དགོས་ཟེར་གོ་ན་འདི་མོ་འདི་མང་ང་ཡོད་གི་མོ། ད་ཁོར་ཡུག་ག་གཏོར་བརླག་ཡིན་འཇོག་གི་ཁོར་ཡུག་སྲུང་སྐྱོབ་གི་ཟེར་གོ་ན་འདི་མོ་གནས་ཚུལ་མང་ང་ཡོད་གི། དེ་ཚོ་ལ་བརྟེན་ནས་ད་ལས་ར་རྐོ་གི་མ་བཞུགས་བ། ད་གང་ལྟར་ཀྱང་དབྱར་རྩྭ་དགུན་འབུ་འདི་རྐོ་བ་མི་འགྱོ་བ་དང་དབྱར་རྩྭ་དགུན་འབུ་མེད་བ་དང་ཡང་ན་རྐོ་མ་ཆོག་གི་ཡིན་དུ་མོ་དུས་ཟིག་བབ་བཏང་ན་ཆི་ཟིག་བྱུང་ས་རེད། ཨོ་ད་དུ་མོ་ཟིག་སོང་ན་ད་དེ་ཚེ་ཡང་བརྒྱ་ཆ་གི་ད་50 60དཀའ་ཁག་ཡོད་ཀྱི་མ་རེད། ད་ད་རུང་ཡིན་ན་དབྱར་རྩྭ་དགུན་འབུ་འདི་གོང་ལོག་གི་འདི་སྐབས་འདི་ན་རང་རང་གི་ཚོང་རིགས་ལ་ཁ་ནས་ད་རང་གི་ཅིག་བ་གི་མི་ཚེ་འདི་ཅིག་ད་ཚོང་ལས་དུ་ད་ཚུར་ཡོང་སྒོ་དུ་བ་གི་རྩྭ་ཆུ་གི་འདི་ཐམས་ཅད་ལོ་ཁྱིམ་བ་གི་དུ་ལོ་རེ་ལོ་རེ་ན་དུ་ཡོང་སྒོ་དུ་ཡོད་ཀྱི་རེད། ཡང་ལ་ལ་ཟིག་གི་ཡང་དུ་མོ་བྱ་ལས་པས་ནི་དུ་མོ་ཟིག་འདུག་ན་ཅིག་དབྱར་རྩྭ་དགུན་འབུ་འདི་བ་གི་རོ་རྒྱག་མེད་ཀྱི་ན་འདྲ་གོ་མི་འཇུག་རྒྱུ་ན་འདྲ། དེ་མོ་གི་སོང་ད་གི་ད་ཅིག་ལ་ལ་ཟིག་ཨ་ཐུར་ད་གི་ཡོད་རེད། དེ་མོ་གི་འཇོག་རྒྱུ་རེད། ཡང་སྤྱིར་ད་ལྟ་གི་ཡོད་དོ་ད་སོག་ལུག་ར། འདི་ཡང་འདི་མང་ཚོགས་ཁ་མི་བདེ། རེད་ཡ། ད་རྩ་བའི་ཆ་ནས་ད་དབྱར་རྩྭ་དགུན་འབུ་ཟེར་ཡ་འདི་དངོས་གནས་དྲང་གནས་ད་ཅིག་བོད་གཅིག་པོ་མ་ཡིན་པའི། ད་འུ་ཚོ་བོད་ཀྱི་ས་གནས་ནང་འཚོ་སྡོད་ཡོད་ནོ། ད་བོད་ཀྱི་ས་དང་ཐག་ཉེ་ནོ་གི་རྒྱ་དང་ཧེ་ཧེ་དང་། འོ་ད་ལ་སོགས་ཡོད་ལ་མེད་ལོ་ད་ཅིག་ཕན་ཆེན་པོ་ཟིག་ཐོགས་བསྡད་ས་རེད། ཡིན་ན་ར་ད་དབྱར་རྩྭ་དགུན་འབུ་ཟེར་གོ་འདི་རྟག་བརྟན་ཟིག་མ་རེད། ཁོ་ད་ཅིག་ད་རྩེ་སྐལ་ལ་གཏོང་བ་ཡོད་ཀྱི་ཟིག་རེད། ཡང་ན་ཁོ་ཅིག་རིན་གོང་དེ་ར་གསེར་ནང་བཞིན་གི་ད་བ་གི་ནམ་ཡིན་ན་ཆག་རྒྱུ་མེད་ནི། དེ་མོ་ཟིག་མ་རེད། དེ་རྐྱེན་གི་ད་དབྱར་རྩྭ་དགུན་འབུ་འདི་ཡོད་ནོ་བཀའ་དྲིན་ཆེན་མོ་རེད། འདི་ཡོད་ནོ་གི་ངལ་རྩོལ་དེ་བརྟེན་ད་ལས་ཉེ་ཡི་གོ་ར། ད་ཡང་ཅིག་དེའི་ཡོང་སྒོ་དེ་ཚོ་བརྟེན་ད་ལས་རང་གི་འཚོ་ཐབས་གཞན་པ་ད། ད་ཚོང་ལས་ཡིན་ན་འདྲ་ཆི་ཟིག་ཡིན་ན་འདྲ་དེ་ཚོ་ཅིག་བསམ་བློ་གཏང་རྒྱུ། དེ་མ་ཡིན་པའི་ད་རང་ས་རང་གི་བདག་ཡེད་བཅུག་ཅིག་ཅིག་གཉིས་ནས་ད་རང་གི་ཕྱུགས་ཟོག་དེ་མཐའ་གཅིག་ཏུ་ཅིག་མེད་པར་མ་བཏང་ས་དེ་ཡག་པ་ཟིག་བཟུང་ཡག་པ་ཟིག་ཉར་རེ། འཚོ་རྟེན་གཙོ་བོ་དེ་ད་ཅིག་ཕྱུགས་ཟོག་ར། ཨ་ནི་དབྱར་རྩྭ་དགུན་འབུ་འདི་ཅིག་དེའི་ཞོར་གི་འཚོ་བའི་ཁ་སྣོན་ཅིག་དང་ཡང་ན་ཅིག་རང་གི་ཞོར་ལས་དེ་མོ་ཟིག་ཡིན་འདུག་རྒྱུ་ན་ཕལ་ཆེར་མང་བ་ཡིན་ན་ར་ཧྲ་རྒྱུ་རེད་བསམ་གི། དེ་མ་ཡིན་པའི་ད་གཙོ་བོ་དེ་དབྱར་རྩྭ་དགུན་འབུ་ཡིན་ན་ཙི་གེ་ཟིག་ད་གོང་ནས་བཤད་གོ་ནི་ནང་བཞིན་གི་གལ་ཏེ་མེད་ཅེ་ན་འདྲ། ཡང་ན་གོ་མ་ཆོག་ན་འདྲ། ཡང་ན་རིན་གོང་རྦད་དེ་མེད་ལ་དང་མ་སྔོན་ཆད་ནང་བཞིན་ཅིག་དབྱར་རྩྭ་དགུན་འབུ་ཅིག་སྐར་ལྔ་ནས་མ་སོང་ན་ད་ཅིག་རྦད་དེ་ཁ་ལ་མྱི་མང་ཤོས་ཡིན་གྱི་མ་རེད། མྱི་ཉུང་ཤས་ཟིག་ཡང་ཆི་ཡིན་འདི་ཡིན་མ་ཤེས་པའི་ཅིག་འཚོ་བ་གསར་བ་ཟིག་དང་ཡང་ན་དཀའ་ངལ་གསར་བ་ཟིག་ཐུག་མི་སྲིད་པ་ཡང་མ་རེད་བསམ་གི། ད་དབྱར་རྩྭ་དགུན་འབུ་ཟིག་སྒང་ཟིག་ནས་ད་རང་གི་སོང་འཐུས་ན་ར་འདྲ་གི། ཀོ་བ་ལས་ན་ར་འགྲིག་གི། ས་བཙོང་ནོ་དོག་པོ་ཡིན་ན་ར་འགྲིག་གི། ཆི་ཟིག་བཏང་ན་དབྱར་རྩྭ་དགུན་འབུ་མཐའ་མ་སྔ་མ་ད་ཅི་ག་བཙོང་དགོ་གི་མོ། བཙོང་དགོ་ན་དེ་བཙོང་ས་དེ་སུ་ཡིན་ནི་རེད། དཔེ་འཇོག་བྱས་ན་ཧེ་ཧེ་རྒྱ། བོད་པ། དེ་ཆོ་ནང་ནས་ཅིག་མང་ཤོས་ཉོ་མཁན་སུ་རེད། བོད་གི་ནང་ན་ཅིག་དབྱར་རྩྭ་དགུན་འབུ་གི་ཚོང་ཆེན་པོ་དེ་སྣོག་ཐུབ་གོ་ན་ཡོད་གི། དེ་ཡོད་གི། ད་དེང་སང་བོད་གི་ནང་ན་ར་དབྱར་རྩྭ་དགུན་འབུ་འདི་ཚོང་དུ་ཤོང་གི་འཇུག་གོ་ནི་ཡོད་གི། ད་ཅིག་ཚོང་ཆང་ཚོང་གི་འཇུག་གོ་ནི་ལས་འདི་ར་ད། ཚོང་ཆེ་ས་ཅིག་ཅིག་ཆེ་ས་ནི་ད་ཤང་ཆེན་འདྲ། ད་ཡར་མི་འདི་ན་འཇུག་གོ་ནི། དེ་མོ་ཡོད་གི། དེ་བོད་གི་ནང་ནས་ད་གཙོ་བོ་ད་ལྷ་ས་གི་བོད་པ་ད་ཡུལ་ཤུལ་བོད་ད་འདི་མོ་ཡིན་ན་ཅིག་ཨ་མདོ་ར་འདི་ཕྱོགས་འདི་ནས་ཚོང་ཆེན་དེར་རྒྱག་གོ་ནི་ཡོད་གི། ཚོང་ཆེན་དེར་རྒྱག་གོ་ནི་ནང་ནས་ད་གཙོ་བོ་ད་ཅིག་ཁ་ཆེའི་མི་རིགས་འདི་ཅིག་མང་ནི་འདྲ་འདྲ་ཟིག་རེད། ད་མར་ཤང་ཀང་ར་ད་ཧར་གར་ག་ནས་ཡོང་ནི་གི་ད་རྒྱ་ནག་ཆེན་པོ་ཆེན་པོ་ད་ཡོང་ནི་འདྲ་རེད། ད་རྫོང་སོ་སོ་ཡིན་ན་ཆོག་གི། ཞིང་ཆེན་ན་ཆོག་གི། དེ་ཡོང་འདྲ་རེད། ངས་ད་ཡོང་རྒྱུ་ཧ་ཅང་གི་ད་འུ་ཆོ་གླིང་ཐང་གི་ལ་ཀ་ལ་ཁ་ནས་ད་གི་དམར་ཤོག་གི་བ་གི་རྒྱག་སྟངས་ཡོང་ནི་གི་རྒྱུན་དུ་ཐུབ་པའི་ལག་ཧ་ར་རྒྱུ་ནི་དེ་མོ་རེད། རེད། ད་དབྱར་རྩྭ་དགུན་འབུ་ཟེར་གོ་ནོ་འདི་ད་ངས་ད་གོང་ནས་བཤད་ནོ་ནང་བཞིན་ད་དེ་རིང་ནངས་ཀ་དབྱར་རྩྭ་དགུན་འབུ་གོང་མི་ཧྲ་གི་ཟེར་གོ་ཚ་ཚོ་ར་ད་ཆ་སྙོམས་གི་དབྱར་རྩྭ་དགུན་འབུ་རྐང་གཅིག་སྒོར་མོ་22-23དུ་འགྲོ་གི་ཟེར་གོ་གི། དེ་མོ་ཡིན་ན་ད་དབྱར་རྩྭ་དགུན་འབུ་རྒྱ་མ་གང་དེ་རྒྱ་ནག་གི་སྒོར་མོ་ཆི་མོ་ཡོད་གི་ནི་རེད། ཨོ་ད་དབྱར་རྩྭ་དགུན་འབུ་འདི་ད་དཔེ་གི་འཇོག་དུས་ན་དབྱར་རྩྭ་དགུན་འབུ་འདི་ཡང་རིགས་འདྲ་འདྲ་ཁུར་གི་དེ་ཆེ་ཆུང་ལ་དེ་ཡང་ཁུར་གི་དེ་རྣམ་པ་ནི་མི་འདྲ་བ་ཡང་ཆ་ཆོག་གི། གཅིག་ནི་དབྱར་རྩྭ་དགུན་འབུ་ནི་མགོ་ཐུང་ནི་མདོག་ཡག་ནི། ད་དེ་མོ་སྐོར་ཡང་རྒྱ་མ་གང་ང་1600-700དེ་ཡོང་ནི་སྐོར་ཟིག། རྒྱ་མ་གང་2000ཤོར་འགྱོ་ནི་སྐོར་ཟིག། རྒྱ་མ་གང་2000ར་གི་ལ་ཀར་ཤོར་འགྱོ་ནི་སྐོར་དེ་མོ་ཟིག་གི། དེ་དང་ད་ལྟ་དེ་རིང་ནངས་ཀ་ཅིག་རྒྱ་ནག་གི་སྒོར་མོ་20ཐམ་པ་ནས་25གི་བར་གྱི་འདི་འཇོག་ནི་སྐབས་འདི་ན། ད་མ་རྩ་རྒྱ་མ་གང་2000ད་ཡོན་གི་བར་དུ་ཡིན་ན། རྒྱ་ནག་གི་སྒོར་མོ་5000གི་རྒྱ་མ་གང་5000ཐེབས་གོ་ནི། ད་བར་གྱི་དེ་མོ་ཟིག་ད་5000གི་ཡོན་དུ་ཐེབས་གོ་ནི། དེ་དང་ན་ད་ཆ་སྙོམས་གི་མ་རྩ་གཅིག་གི་ལ་ཀ་སྒོར་མོ་20ཐམ་པ་ནས་ད་25གི་བར་དུ་ཡོན་ཐེབས་ཡོད་ནི་དེ་མོ་ཟིག། དེ་དང་ད་མ་རྩ་གི་བཟང་འདྲ་མ་རྩ་གི་རག་འདུག། མ་རྩ་གི་ཡག་སོགས་བ་གི་དེ་མོ་གི་ལ་ཀ་ནས་ད་གོང་དུ་བ་གི་ཡར་མ་བཏང་མ་བཏང་བ་གི་ཆེད་དུ་ཡོང་ནི་དེ་མོ་ཟིག། རེད་ཡ། ད་སྐབས་འདིའི་ཐོན་ཚ་ཚོ་གཉིས་ཀྱིས་དབྱར་རྩྭ་དགུན་འབུ་གི་སྐོར་གྱི་གནས་ཚུལ་དེ་གང་ལ་གང་འཚམ་ཟིག་ཁ་བརྡ་ཞིབ་ཚགས་ཟིག་ཡེད་བཏང་ཐལ། གསན་མཁན་རྣམ་པ་ཚོ་གཤམ་དུ་མིང་མི་ཤེས་པའི་མདོ་སྨད་པ་ཞིག་གིས་རི་སྒང་དུ་དབྱར་རྩྭ་དགུན་འབུ་འཐུ་ཞོར་དུ་གེ་སར་སྒྲུང་གི་དབྱངས་རྟར་དྲངས་ནས་གླེང་མ་བཤད་ཀྱི་ཚུལ་གྱིས་དབྱར་རྩྭ་དགུན་འབུ་དང་བོད་མིའི་འཚོ་བ་གཉིས་སྦྱར་ཡོད་པ་དེ་བར་གསེང་ངལ་གསོ་གི་ཆེད་དུ་གཏོང་རྒྱུ་ཡིན་ལ། དེ་ནས་མུ་མཐུད་ནས་གངས་ལྗོངས་གླེང་སྟེགས་ལ་གསན་རོགས་གནང་། ཨོ་ལ་ཡ། ལ་ལ་ཟིག་ལ་མོ་ལོ་ལ་ཟིག་ལ་རེ། ལ་ཐ་ལ་ཟོ་ང་ཀ་ལོ་འགི་ལ་ཟིག་རེ་ཏེ། ཧ་ཡང་ཆིན་ཟོ་ཚང་བ་ལོ་ཀ་རུ་ཟོ་ཆིན་རེ། ཡང་མ་ཆིན་ཟོ་སིག་ན་ལོ་རིན་ཆེན་ཟོ་ཆིན་རེ། ས་འདི་དང་ཟོ་ས་ངོ་ལོ་མ་ཤི་ཟོ་ན་རེ། འདི་མ་ཡིད་ཟོ་ལང་གི་ལོ་ཕ་ས་ཟོ་རེ་ཏེ། ངས་ང་འདྲ་ཟོ་ང་ངོ་ལོ་མ་ཤེས་ཟོ་ན་རེད། ང་གཉིས་མདོ་མེད་ཟོ་གང་སེ་ལོ་ཉོན་པ་ཟོ་ཡིན་རེད། ད་ལྟ་བར་གྱི་དུས་འདི་ལ་ལོ་ཡ་མཚན་ཟིག་ཆེ་རེད། ད་ཤེས་མི་ཤེས་ཟོ་ཚང་མ་ལོ་སྦྱིན་བདག་ཟོ་རེད་དེ། ད་སྨན་རྩྭ་གི་ཁ་རྒྱང་ལོ་དེ་ཉུང་ཟོ་རེད་དེ། ཆུ་ཆ་བ་ཟོ་ནས་ནི་ལོ་མ་བུལ་ཟོ་ན་རེད། ད་སྦྱིན་བདག་དེ་ཁ་ངོ་ལོ་འོང་ལ་ཟོ་རེད་ལ་རེད། ད་ལྟ་བར་གི་དུས་འདི་ལ་ལོ་ཡ་མཚན་ཟོ་རེད་དེ། ད་འགྲོ་ཀ་ཚེ་ས་རུ་ནི་ལོ་དེ་མཐོ་ཟོ་རེད་དེ། ད་རུང་སྨན་རྩྭ་གི་རིན་གོང་ལོ་དེ་དམའ་ཟོ་རེད་དེ། ད་རུང་འདི་ལོ་འཇུ་ལོ་དེ་མེད་ཟོ་རེད་དེ། ད་ཙོང་ངི་ཟོ་མ་ས་ལོ་མ་སོ་ཟོ་ན་རེད། གྲོགས་ན་ཅི་ལ་ཟོ་ཡིན་འགྲོ་ལོ་དེ་འཇུ་ཟོ་གི་རེད། ད་ལྟ་བར་གི་དུས་འདི་ལ་ལོ་ཡ་མཚན་ཟོ་ཆེ་རེད། བ་ལ་ཀོ་ཟོ་འཇོ་ནི་ལོ་ཇེ་མང་ཟོ་རེད་དེ། སྐུ་ཡི་ཀོ་ཟོ་མེད་ནི་ལོ་ཁ་ཁར་ཟོ་རེད་ལ། ཇི་ལྟ་གི་ཟིག་ཡོད་འདི་ལོ་སི་གི་ཟིག་ཤེས་རེད། ན་ས་གི་ཟོ་མེད་ནུ་ལོ་ཁ་ཁར་ཟོ་རེད་དེ། ཨོ་འདི་མ་གཅིག་ནི། དབྱར་རྩྭ་དགུན་འབུ། ད་ཨ་རིག་ངས་དབྱར་རྩྭ་ཧ་མ་འདྲ་མོ། ཆེས་དོན་དག་ད་ངས་ཉིན་གཉིས་ཀ་སྡུག་དག་ཉིན་འགར་ཆེས་དོན་དག་སྲིན་འབུ་སོགས་ཀྱི་སྐྱེ་བ་ལ་ང་ནི་རེད་སྡུག་དག་ནུབ་མོ་ཡང་ཆེས་ཟིག་རེད་འདི་ངས་གཉིད་ལམ་ནང་འཁོར་དགོས་དང་། ངས་དབྱར་རྩྭ་ཧ་མ་འདྲ་མོ། ཁྱོད་ད་ངའི་ཚང་གི་གྲོགས་པོ་བཟང་བོ་རེད། དབྱར་རྩྭ་ཧ་མ་འདྲ་མོ། ཁྱོད་ངའི་ཚང་གི་འཚོ་བའི་རྟེན་ས་རེད། ཁྱོད་མེད་ན་འབྲོག་པ་རྒྱུ་ཡོད་ནི་མ་རེད། ཁྱོད་མེད་ན། རོང་ལོ་ལོན་གི་ཁ་རྐྱང་གི་ཁ་ཡུལ་སྲུང་ཡེད་དགོས་ནི་མ་རེད། ཁྱོད་མེད་ན་འབྲོག་གི་ན་གཞོན་ན་ང་རྒྱ་གི་མགོན་ཐང་ཐུག་དགོས་ནི་མ་རེད། ཁྱོད་མེད་ན་རོང་བའི་ཞ་ཡི་དེ་ཧ་མ་གི་ནུ་མ་འགུལ་དགོས་ནི་མ་རེད། དབྱར་རྩྭ་དགུན་འབུ། ཁྱོད་མེད་ན་འབྲོག་གི་སྒོ་ཕྱུགས་ཚང་མ་རྩ་བ་ནས་མེད་པར་ཡང་གཏོང་དགོས་ནི་མ་རེད། དབྱར་རྩྭ་མ་རེད། མ་རྩྭ་རེད། རོང་འབྲོག་གཉིས་ཀྱི་འཚོ་རྟེན་རེད། དབྱར་རྩྭ་མ་རེད། ཅོ་རྩྭ་རེད། ད་ཐང་ཁ་ཁ་གཏོང་སྤྱད་ངོ་མ་དེ་འགི་ད། ད་ལྟ་བར་གྱི་དུས་འདི་དབྱར་རྩྭ་ཡིན་ན་འདི་ཁ་ཁར་ཟིག་གི་ད་རྩ་བ་ནས་མེད་འཇུག་རྒྱུ་ན་ཟེར་གོ་ནི་རེད། གང་མང་མང་ཡོད་གི། ངོ་མ་ཤེས་མེད་ཡོད་གི་རེད། ད་མ་ཤེས་གི། ད་ལྟ་བར་གྱི་དུས་འདི་དབྱར་རྩྭ་ཡིན་ན་འདི་རྩ་བ་ནས་མེད་འཇུག་རྒྱུ་ན། ད་ནི་ཁ་ཁར་ཟིག་ད་སྤྱི་ལེ་བཟའ་ཚང་ཐོར་རྒྱུ་ཧ་ར་ཞོག་ད་དེ་གི་རང་ཁ་ཟིག་ལྟོགས་རང་ཁ་ཟིག་ས་ལ་ཡིན་གྱི་རེད། ཁོ་མ་འདི་དཔེ་མི་ཧོང་ད་ལྟོགས་ཡིན་གྱི་ན་ཡང་ངས་50་50་ཟིག་ཡིད་ལ་དྲན་གྱི་ད་འབའ་འཛིར་ས་ཚོ་ཅིག་གཅིག་མི་ཟིག་ར། སྐྱ་མེད་པའི་བླ་མ་དཀོན་མཆོག་མཁྱེན། སྐྱ་མེད་པའི་བླ་མ་དཀོན་མཆོག་མཁྱེན། གསན་མཁན་རྣམ་པ་ཚོ། ཁྱེད་རྣམ་པས་ད་ལྟ་གསན་བཞིན་པ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གངས་ལྗོངས་གླེང་སྟེགས་ཞེས་པའི་ཆེད་སྒྲིག་གི་ལེ་ཚན་དེ་ཡིན། ང་ལེ་ཚན་འདིའི་མདོ་འཛིན་པ་སྟག་ལྷ་རྒྱལ་ཡིན། ད་གཞུག་ནས་མུ་མཐུད་ནས་དབྱར་རྩྭ་དགུན་འབུའི་སྐོར་ལ་བཅར་འདྲི་ཞུ་རྒྱུ་ཡིན་ལ། དབྱར་རྩྭ་དགུན་འབུ་ལོ་མང་རིང་བསྟུད་མར་སློག་པ་དེས་འབྲོག་པའི་རྩྭ་ས་དང་ཁོར་ཡུག་ལ་གནོད་སྐྱོན་ཡོད་མེད། དོན་དམ་པའི་བོད་ཀྱི་ཁོར་ཡུག་ལ་གཏོར་བརླག་བྱེད་མཁན་དེ་སུ་ཡིན་པ་ལ་སོགས་པའི་ཐད་ལ་ཡང་ཞོར་དུ་གླེང་རྒྱུ་ཡིན། དེ་རིང་གི་གདན་ཞུའི་སྐུ་མགྲོན་རྣམ་པ་གཉིས་ནི། འདས་པའི་ལོ་ངོ་30་ལྷག་གི་རིང་དབྱར་རྩྭ་དགུན་འབུ་བརྐོ་བ་དང་ཚོང་ལས་བྱེད་མྱོང་བའི་བོད་ནང་གི་བོད་མི་གོང་དཀར་དངོས་དོན་དང་སྐལ་བཟང་རྡོ་རྗེ་ལགས་གཉིས་ཡིན། སྐུ་མགྲོན་རྣམ་པ་གཉིས་ཀྱིས་སྐད་འཕྲིན་བརྒྱུད་དེ་རིང་གི་ལས་རིམ་ནང་མཉམ་ཞུགས་གནང་ཡོད། ད་ད་ལྟ་ཡིན་ན་དབྱར་རྩྭ་དགུན་འབུ་བརྐོ་བཞིན་པའི་སྒང་རེད། ཡིན་ན་ད་དབྱར་རྩྭ་དགུན་འབུ་འདི་འདས་པའི་ལོ་ཕལ་ཆེར་20་30་ཟིག་གང་བརྐོས་ཡོང་ནི་རེད། འདི་བརྐོས་ཡོང་ཚ་ཚོད་ད་འདི་ཅིག་བཤད་སྟངས་མང་ཟིག་གི། དབྱར་རྩྭ་དགུན་འབུ་ཁ་གི་ཅིག་ད་འུ་ཟོ་བོད་ལ་གཙོ་བོ་ཡིན་པའི་བོད་ཁུལ་ན་ཡོད་ནོ་གི་རྒྱ་རིགས་དང་ཧུའེ་རིགས་ལ་སོགས་གི་དེ་ཕན་ཐོགས་གི་ཡོད་མེད་དེ་རྩོད་པ་མེད་གི། ཡིན་ན་ར་ད་དེ་དབྱར་རྩྭ་དགུན་འབུ་བརྐོས་ནོ་རྒྱུ་རྐྱེན་ཁ་གི་ད་དེ་འབྲོག་གི་རྩྭ་ཐང་ཟེར་རྒྱུ་དེ་མ་ཡིན་པའི་སྤྱིར་ན་ཁོར་ཡུག་དེ་གནོད་སྐྱོན་ཡོད་ཟེར་ནི་ཟིག་ར་མེད་ཟེར་ནི་ཟིག་ར་དེ་མོ་ཅིག་བཤད་མཚམས་གཉིས་ཡོད་གི། ད་རྩ་བའི་ཆ་ནས་ཁྱོད་རང་ཡིན་ན་ར་ད་འཚར་ལོངས་བྱུང་ས་དེ་བོད་རེད། ད་དབྱར་རྩྭ་དགུན་འབུ་གང་ལ་གང་འཚམ་གི་ཁྱོད་ཅིག་འབྲེལ་བྱུང་ཡོད་ཀྱི་རེད། དེས་ན་དབྱར་རྩྭ་དགུན་འབུ་གི་དོན་གྱིས་ཅིག་འབྲོག་གི་རྩྭ་ཐང་ར་འུ་ཟོ་བོད་གི་ཁོར་ཡུག་དེ་གནོད་སྐྱོན་ཆི་མོ་ཐེབས་གི་ཡོད་ནི་ན། ད་རང་གི་བསམ་ཚུལ་གི་ཆ་ནས་ཡོང་ན་དབྱར་རྩྭ་དགུན་འབུ་ཟེར་བ་འདིས་ད་བོད་གི་ཁོར་ཡུག་གི་ཐོག་གནོད་སྐྱོན་ཆེན་པོ་ཅང་ཐེབས་གི་མེད་གི། ཆི་ཟིག་ག་ཟེར་ན། ད་ཉིན་གཅིག་གི་ཆི་མོ་མང་གི་བརྐོ་ཐུབ་ན་ར་ཉི་མ་གཅིག་ག་ད་འབུ་1000་གི་ལྷག་ད་ཧ་ཅང་གི་ཁག་པོ་རེད། ད་ད་ལོ་ལྟ་བུ་ཟིག་ཡིན་ན་ད་200་300་མ་གཏོགས་རག་གི་མེད་ནི་དེ་མོ་རེད་དེ། གང་ས་གང་ན་ཡང་བརྐོ་རྒྱུ་ར་ཡོད་ནི་མ་རེད། ད་དེ་ས་ཆ་ཡོད་སོང་ན་ཡོད་སོང་ནི་རེད། དེ་མོ་ཟིག་ད་ལྟ་དེ་མོ་ཟིག་གི་བརྐོས་ནི་ཟིག་གི་ད་བོད་གི་ས་ཁུལ་ཡོངས་རྫོགས་པ་གནོད་སྐྱོན་ཐེབས་འགྲོ་བ་འདྲ་བོ་དེ་མོ་ཡོང་གི་ཡོད་མ་རེད། ད་དེ་བྱས་ན་འུ་ཚོ་ད་རྒྱ་ནག་གི་འུ་ཚོ་གི་ད་ས་ཆ་སྔོག་འདོན་ཡེད་ནས་གཏེར་ཁ་སྔོག་གི་ཡོད་ཀྱི་འདྲ་འདྲ། རྡོ་སོལ་ལེན་གི་ཡོད་ཀྱི་འདྲ་འདྲ། ད་ དེ་སྐབས་ས་ནས་ས་དག་ཡ་ར་མ་ར་ཞིག་གི་འགྱོ་གི་ཡོད་ཀྱི་འདྲ། ད་ངོ་མ་97་98་གི་བར་དེ་ང་ཚོའི་ས་ཆ་དེ་ནས་ད་ཡ་མཚར་གི་ད་སྣུམ་ལྟ་བུ་ནས་ས་དེ་ཡ་ར་མ་ར་ཧ་ཅང་གི་སྔོག་ཨེ་ད་དེ་ཚོ་ཆུ་ཚོད་གཅིག་གི་དུས་ཚོད་གཅིག་ག་སྔོག་ནོ་དེ། དེ་མོ་ཟིག་འདང་ཟིག་བརྒྱབ་བཏང་ན་ར་ཨེ་ཚོའི་བོད་ཟིག་གི་ད་འོག་གི་ལོ་གཅིག་ག་དབྱར་རྩྭ་དགུན་འབུ་ཟིག་ཡིན་ན་ར་དེ་ཉི་མ་གཅིག་གི་འཕྲུལ་ཆས་གི་བརྐོ་གོ་ནོ་ས་ཆ་གི་སྔོག་འདོན་དེ་མོ་ཟིག་ར་ཡོད་གི་ཡོད་མ་རེད། ད་དེ་རིགས་ད་ཚོ་འུ་ཚོའི་བོད་གི་ས་ཆ་གི་ཐོག་གི་ཐོན་ཁུངས་ར་བོད་གི་ཅིག་ད་ཞིང་འབྲོག་མི་མང་ཕན་ནི་གི་འཚོ་བ་དེ་ཚོ་མུ་མཐུད་དུ་བརྐོ་དགོས་གི་བསམ་གི་ཡོད། དེ་ཚོ་ཁོ་ཚོ་གི་ད་ཆི་ཟིག་དགོས་ནི་རེད། ད་ཁོ་ཚོ་གི་ཁེ་དབང་དང་ཁེ་བཟང་ཅིག་རེད། ད་དེ་ཁོ་ཚོ་ས་ཆ་གི་ཐོན་ཁུངས་ནང་ན་ཡོད་དང་ན་དེ་ལེན་དགོས་རེད། ད་དེ་མ་ཡིན་གྱི་འུ་ཚོ་གི་ཞིང་ས་ཆ་ལ་གནོད་པ་ཡོད་གི་གནོད་སྐྱོན་ཐེབས་འགྱོ་གི་ཟེར་ནས་བཤད་གི་ཡོད་ཡིན་ན། ད་ཞིང་ཁ་ར་དེ་མོ་དེ་འདེབས་གོ་ནོ་དེ་དེ་ལས་ཀྱང་མི་ཚ་བ་ཟིག་ཡོང་གི་ཡོད་རེད། ད་འབྲོག་པ་གི་འབུ་བརྐོ་གོ་ནོ་དེ་ཞིང་ཁ་གི་ཞིང་འདེབས་གོ་ནོ་ར་མེ་འདེབས་གོ་ནོ་ལྟ་བུ་དེ་མོ་གི་ས་ཆེན་པོ་དེ་སྔོག་གི་ཡོད་མ་རེད་ཡ། ཡིན་ན་ར་ད་འུ་ཅག་བརྙན་ཐུང་ར་དེའི་ནང་ནས་ར་རིག་གི་དེ་མ་ཡིན་པའི་ནམ་རྒྱུན་ཡིན་ན་ར་ད་བོད་གི་ནང་ང་ད་དབྱར་རྩྭ་དགུན་འབུ་ཡོད་ས་རིག་གི་འགྲོ་གོ་ནོ་མྱི་ཅིག་ཉུང་ཉུང་ཟིག་མ་རེད་མོ། བརྒྱ་ཉིས་བརྒྱ་མ་རེད་མོ། ཁྲི་ཆ་རེ་རེད་མ། ཕལ་ཆེར་ས་ཡ་གཅིག་གཉིས་དེའི་འགྲོ་གི། ས་ཡ་གཅིག་གཉིས་སོང་ངས་ལོ་ནས་ལོ་དེའི་མཐུད་ལས་ཁི་སོང་ན་གང་ལ་གང་འཚམ་གི་དེའི་རྩྭ་ས་ནོ་གཏོར་བརླག་ཙིག་ཟིག་ཐེབས་གི་མ་རེད་པས། ད་ངས་ད་འདི་གི་བསམ་བློ་ཅིག་བཏང་ན་ས་ཡ་གཅིག་གཉིས་ཟིག་ད་འགྲོ་གི་ཡོད་ཀྱི་མ་རེད་བསམ་གི་ཡོད། ད་རྒྱ་ནང་ནང་ཡ་ར་ཅིག་ཡོང་གོ་ནི་དེ་གི་ཅིག་མང་ནི་མིན་ན། འུ་ཚོ་བོད་གི་ད་ཨ་མདོ་གི་ས་ཁུལ་ནས་ར་ས་ཆ་ད་གང་ཡིན་སོང་ན་མེད་གི་མོ། དཔེ་འཇོག་རྒྱུ་ཟིག་གི་ང་ཚོའི་ས་ཆ་དང་ད་དེ་ནས་ཡར་ཁུ་སྐོར་རེ་ས་ར་སོག་པོ་གི་ས་འདིར་ཅན་གོ་དེ་ན་མེད་ཁ། དེ་ད་ཚོ་མདོ་སྨད་གི་ས་ཆ་ནས་ར་ས་ཁུལ་ཡོངས་སུ་རྫོགས་པ་ན་མེད་གི་མོ། དེ་རེད། ཁམས་དང་ཨ་མདོ་གི་ས་ཆ་ད་དབུས་གཙང་གི་དང་ཁམས་གི་ས་ཆ་ད་དེ་རིགས་ད་ན་ཡང་བརྐོ་རྒྱུ་ཡོད་གི་མེད་ཀ། དེ་རེད། ཨ་མདོ་གི་ས་ཁུལ་ནས་ར་ས་ཁུལ་ཆུང་ཆུང་ཟིག་རེད། དེ་ཆུང་ཆུང་གི་དེ་ར་ཡང་དུས་ཚོད་ཐུང་ཐུང་ཟིག་གི་ནང་ཟླ་བ་གཉིས་གསུམ་གི་རིང་མ་གཏོགས་ད་ཉི་མ་ལྷག་པར་ཉི་མ་360་བརྐོས་ད་ནི་དེ་མོ་ཟིག་མ་རེད་མོ། དེ་ཁོ་གི་ཧ་ཅང་གི་ཉུང་ཉུང་རེད་ཡ། དེ་བརྐོས་ནོ་ར། ཁྱོད་རང་གི་ད་འདིའི་ཕྱིར་བོད་གི་ནང་བལྟས་ན་བོད་གི་ཁོར་ཡུག་དེ་ལ་གནོད་ཆེ་ཤོས་ཅན་ནོ་དེ་ཅི་ཐེ་ན་ཆི་ཟིག་རེད། ད་དེང་སང་གི་འུ་ཚོའི་དར་ལྕོག་ར་དེ་མོ་དེ་ར་འདི་རླུང་རྟ་ར་འདི་མོ་གི་རིགས་འདི་འགྱིག་ཤོག་ད་རས་གི་རྒྱུ་བ་མ་ཡིན་པའི་འགྱིག་གི་རྒྱུ་བ་ཞིག་ཡོད་ཀ། ད་འདི་ཅན་གོ་འདི་ཡིན་ན་ཡང་རི་མགོ་ར་དེ་མོ་འཐེན་ནས་དེ་ཡིན་ན། འདི་ཤིང་ནགས་ནང་ར་དེ་མོ་ཡོད་ས་ལ་འཐེན་ནས་དེ་ཡིན་ན་འདི་ལོ་ཁ་ཤས་རིགས་ན་ནས་སྡོང་བོ་དེ་གི་ཐོག་ཡལ་ག་ར་དེ་མོ་དེ་རྒྱས་མི་ཐུབ་པ་ལ་སོགས་པ་ད་འདི་མོ་འདི་ཡང་མང་ང་ཅིག་ཡོང་གི་ཡོད་གི། ད་གཙོ་བོ་ད་མཚོ་གཏེར་དེ་མཚོ་གཏེར་འདི་རྒྱག་གོ་དེ་ད་གཙོ་ད་རྒྱ་མ་ཟིག་ཨ་ར་ཚ་གི་ན་ད་རྒྱ་མ་40་50་དང་རྒྱ་མ་ད་ནང་100་ཟིག་སོང་ནི་ཅན་གི་དེ་མོ་གི་ད་འགྱིག་གི་བཟོ་རྒྱུ་གི་ཁུག་མ་ཆེན་པོ་དེ་མོ་གི་ནང་དེ་ད་འབྲུ་རིགས་ར་དེ་གང་ཟིག་བཞག་པ་མིན་ན་དེ་ཡི་ད་དང་གཏེར་མང་ང་རྒྱག་གོ་ཀ། ད་ད་ལོ་ཟིག་ཡིན་ན་ད་ལྷག་ཏུ་ད་མཚོ་སྔོན་པོ་གི་མཐའ་འཁོར་དུ་ད་ཡ་མཚར་གི་ད་གད་སྙིགས་གི་ཁེངས་ད་ཁོ་ཟིག་ན་ཆོག་གོ། ད་ད་ཅན་གོ་ད། ད་ནང་ནས་རུལ་འདྲ་འགྲོ་མ་ཐུབ་པ་དེ་གི་ཆི་ཟིག་གོ་ནི་རེད། ཐོག་གི་འགྱིག་ཤོག་དེ་ཁ་ཐུག་ག་ཐེ་ལས་དེ་མ་ཐུབ་པ་དེ་གི་དེའི་ནང་གི་མེ་མཛེ་ར་དེ་བཟུང་གི་ད་དེ་ད་ཚོ་རླན་གི་ནང་ནས་དེ་གི་རུལ་ནས་ད་རུལ་ཡི་སོང་རེད། ད་ཚོ་མཚོ་དེ་རུལ་གི་ཡོད་རེད། ད་མཚོ་ཆུ་ཁོ་རང་རུལ་སོང་རེད། ད་ཚོ་པར་འབབ་དེ་ད་ས་ཆ་ཆེན་པོ་རེད་ཅིལ་འཁོར་སོང་རེད། དེ་གི་ད་མཚོ་ར་འདི་མོ་གི་ཆུ་གི་རླན་གཤེར་གི་ས་ཆ་ར་འདི་སར་ཅིལ་སྤྲད་གོ་ར། ད་ཅིལ་སྤྲད་ཅིག་གོ་ཁིར་གི་རུལ་སོང་རེད། ད་ཚོ་ད་ས་ཆ་ར་ད་ཞིག་གི་ད་ལོ་ངོ་100་200་300་གི་འབུ་སྐྱེས་ནོ་གི་ར་མི་ཚུད་ནི་གི་ཕྱི་ཚུལ་ད་ཁོ་རེ་འགྱོ་གི་ཡོད་རེད། ད་ད་རུལ་འགྱོ་གི་མེད་དུས་ད་ད་གནོད་སྐྱོན་ཆེ་ཤོས་ད་དེ་མོ་རེད་ཡ། ད་ཆུ་གཏེར་དྲ་མཚོ་གཏེར་དྲ་འདི་མོ་འདིར་རྒྱག་གོ་ནོ་ད་འདི་ད་ཤེས་གི་ཅིག་མི་ར་གི་དེ་མོ་གི་བསམ་གི་ཡོད། གསན་མཁན་རྣམ་པ་ཚོ། དུས་ཚོད་ཀྱི་དབང་གིས་ཐེངས་འདིའི་གངས་ལྗོངས་གླེང་སྟེགས་ཀྱི་ལས་རིམ་འདི་ད་འདི་ནས་མཚམས་འཇོག་རྒྱུ་ཡིན། བོད་ནང་གི་བོད་མི་གོང་དཀར་ངེས་དོན་ར་སྐལ་བཟང་རྡོ་རྗེ་ལགས་རྣམ་པ་གཉིས་ཀྱིས་ངའི་བཅར་འདྲི་དང་ལེན་བྱས་པར་ངས་ཡང་བསྐྱར་འདི་ནས་བཀའ་དྲིན་ཆེ་ཞུ་ནི་ཡིན། ཡ། བཀའ་དྲིན་ཆེ། གསན་མཁན་རྣམ་པ་ཚོ། ལེ་ཚན་གྱི་མཇུག་ཏུ་ཁ་བའི་འགྱུར་ཁུག་ཅེས་པའི་རོལ་མོའི་ལེ་ཚན་ཞིག་བཀོད་སྒྲིག་བྱས་ཡོད་ལ། དེ་རིང་གདུང་སྲས་ཨ་བེ་གིས་ཚིག་བརྩམས་ཤིང་གདུགས་དཀར་ཡག་གིས་དབྱངས་བརྩམས་པ་རིན་ཆེན་གྱིས་བླངས་པའི་སེམས་ཀྱི་ཁ་བ་ཞེས་པའི་གླུ་དབྱངས་དེ་རྣམ་པ་ཚོའི་སྙན་ལམ་དུ་ཕུལ་རྒྱུ་ཡིན། གླུ་དབྱངས་འདིའི་དབྱངས་རྟ་དང་མཉམ་དུ་ཐེངས་འདིའི་ལས་རིམ་ཡང་མཇུག་རྫོགས་འགྱོ། གསན་མཁན་རྣམ་པ་ཚོ། ང་ཚོ་ལེ་ཚན་རྗེས་མར་སླར་ཡང་མཇལ་ཡོང་། ད་བདེ་མོ་བྱོས། ལས་ཀྱི་ལམ་ཁ། སེམས་ལ་བཀོད་པའི་རི་མོ། དུས་བཞིའི་ཁ་ཆུ་ཁྲོད་ནས། ལབ་ཀྱི་རི་མོ་ཡལ་སོང་། ཕོ་གཞོན་འདུས་པའི་རྨ་ཁ། ཤིང་དང་ཁ་ལག་ལ་ཡོད། སེམས་ལ་དང་བ་མེད་ན། ཤིང་ལ་འདྲ།